ད་དེ་རིང་ང་རང་ཚོ་སློབ་སྦྱོང་གནང་ཡག་དེ་ད་ཆོས་འཁོར་གནད་བསྡུས་ཀྱི་ཚོམས། དེ་ནི་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེའི་ནང་ལ་ད་རྩ་བའི་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་ལ་རྡོ་རྗེའི་གསུང་30་ཐམ་པ་ཡོད་ཡིན་པ་ཡིན་འདྲ། དེ་ནི་30་ཐམ་པའི་ནང་ནས་ད་ང་རང་ཚོ་རྡོ་རྗེའི་གསུང་18། ད་ཁ་སང་གོང་དུ་ང་རང་ཚོ་མར་སློབ་སྦྱོང་འདྲ་པོ་མཉམ་དུ་ཞུས་ཚར་རེད། ད་དེ་རིང་ང་རང་ཚོ་ཡང་མཉམ་དུ་སློབ་སྦྱོང་གནང་ཡག་དེ་ལ་ཡ་དེ་ནི་རྡོ་རྗེའི་གསུང་19་པ་དེ། མུ་སྟེགས་པ་ལ་ཡང་གཤིས་ཀྱི་འགལ་བ་བསྒྲུབ་བྱ་མང་པོ་ཡོད་བྱ་བ་འདི་ཞུ། ད་འདི་ཚིགས་བཅད་ཀྱི་ནང་ལ་མུ་སྟེགས་པ་ལའང་འགལ་བའི་བསྒྲུབ་བྱ་མང་གསུང་ཡ་དེ་རེད། ད་འདི་ལ་དེ་ལ་སྤྱིར་ད་སྤྱིར་ང་ཚོ་བཤད་པ་ཡིན་ན་སེམས་ཅན་གྱི་ཁམས་རྒྱུད་འདི་ལ་ཐ་མལ་པ་དང་གྲུབ་མཐའི་བློ་གྱུར་པ་གཉིས་ཡོད་ཟེར། ད་སྤྱིར་བཏང་གི་ང་རང་ཚོ་སེམས་ཅན་གྱི་ཐོག་ནས་ཞུས་པའི་འགྲོ་བ་ཅིག་ཡིན་ན་ཨེ་ནི་ཅིག་གྲུབ་མཐའི་བློ་མ་གྱུར་པ། ད་གང་ལྟར་ཅིག་གྲུབ་མཐའ་གང་ལ་ཡང་ཅིག་དད་མོས་མ་བྱེད་མཁན་ཟེར་ནའི་འདྲ། གྲུབ་མཐའ་གང་གི་ད་ཕྱོགས་སུ་མ་ཞུགས་མཁན་དེ་འདྲས་ཀྱི་ཐ་མལ་པ་ཁག་ཅིག་དང་། ཨེ་ནི་ཡང་ཅིག་གྲུབ་མཐའ་ལ་ཡང་བློ་གྱུར་པ། ད་དེ་འདྲས་ཀྱི་ཁག་གཉིས་ཡོང་གི་ཡོད་རེད་ཟེར། གྲུབ་མཐའི་བློ་གྱུར་པ་གཉིས་ཡོད་གསུངས། ད་བློ་གྱུར་པ་དེ་ལ་ཡང་ཟེར། བློ་གྱུར་ཏེ་གྲུབ་མཐའི་བློ་གྱུར་པ་དེ་ཡང་དག་པའི་ལམ་ལ་ཞུགས་པ་དང་ལོག་པའི་ལམ་ལ་ཞུགས་པ་གཉིས་ལས་ཟེར། ད་ལམ་དེ་ལ་ཞུགས་དུས་ཙ་ནས་དེ་ནི་ཡང་དག་པའི་ལམ་ཅིག་ཐར་པ་ཐམས་ཅད་མཁྱེན་པའི་ལམ་ཟེར་ནའི་འདྲ། ད་གནས་སྐབས་ཀྱི་བདེ་བ་དང་མཐར་ཐུག་གི་ངེས་ལེགས་དེ་འདྲའི་འབྱུང་བྱེད་ཀྱི་ལམ་ལ་ཞུགས་བསྡད་པ་གཅིག་དང་། ཡང་ལམ་ཕྱིན་ཅི་ལོག་པ་ད་ཅིག་དངོས་གནས་གནས་སྐབས་ཀྱི་བདེ་བ་ཡང་སྒྲུབ་མི་ཐུབ་མཁན། མཐར་ཐུག་གི་བདེ་བ་ཡང་སྒྲུབ་མ་ཐུབ་པ། ད་དེ་འདྲའི་གི་ཅིག་ལམ་ཕྱིན་ཅི་ལོག་པ་དེ་འདྲའི་ལ་ཞུགས་པ་དེ་འདྲའི་ཁག་གཉིས་ཡོང་སྲིད་པ་རེད་གསུངས་འདུག་ལོག་པ་ནི་ཕྱི་རོལ་མུ་སྟེགས་བྱེད་ཡིན་ལ་ཟེར། ད་ལམ་ལོག་པ་དེ་ག་རེ་ཟེར་ན་ཕྱི་རོལ་མུ་སྟེགས་བྱེད་ཡིན་པས། ད་འདི་གཙོ་བོ་གཞན་ཤེས་དེ་གསུང་གི་ཡོད་རེད། གཞན་ཤེས་ཀྱི་དེ་ཙང་ལོག་པ་དེ་ཕྱི་རོལ་མུ་སྟེགས་བྱེད་རེད། དེའི་རྒྱུད་ཀྱི་མུ་སྟེགས་པ་ལྟ་གྲུབ་འཛིན་པ་དེའི་རྒྱུད་ཀྱི་དེ་ནི་ལྟ་བ་སྒོམ་པ་སྤྱོད་པ་འབྲས་བུ། མངོན་ཤེས་དང་རྫུ་འཕྲུལ་ཐམས་ཅད་ནི་ཤིན་ཏུ་དམན་པས། བདག་ཅག་ནང་པའི་སྤང་བྱ་འབའ་ཞིག་ཡིན་ཏེ། ད་བྱས་ཙང་ང་རང་ཚོ་དེ་གས་དེ་མུ་སྟེགས་པ་དེ་ཚོ་ལ་སྤྱིར་བཏང་གི་དེ་ནི་ང་རང་ཚོ་ལ་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་འདྲ་པོ་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ཅིག་ད་དེ་འདྲའི་གི་ཅིག་ཞི་གནས་ཀྱི་ཐོག་ནས་དེ་ནི་མངོན་ཤེས་རྫུ་འཕྲུལ་ལ་སོགས་པ་དེ་འདྲའི་སྒྲུབ་ཐུབ་ཀྱི་རེད་དེ། དེ་གས་དེ་དམན་པ་རེད། དེ་ཚོ་ང་ཚོ་ནང་པ་སངས་རྒྱས་པའི་ཉམས་སུ་ལེན་བྱ་མ་རེད་ཟེར་བ་ཞིག་ཡིན་ཏེ། བསྒྲུབ་པར་བྱ་བ་མིན་ཞེས་ཟེར་རེད་ཟེར་ད། མིན་ཞེས་ཟེར་རེད་ཟེར་ཡ་དེ་དེ་འདྲའི་གསུང་མཁན་འདི་ད་དེ་ཚོ་སྤྱིར་བཏང་གི་གཞན་ཤེས་གསུང་གི་ཡོད་རེད། ད་ཁ་ཅིག་གིས་ད་མུ་སྟེགས་པའི་ཟེར་མཁན་འདི་ལྟ་སྒོམ་སྤྱོད་གསུམ་ག་རེ་ཡིན་ནའི་དེའི་ཐོག་ལ་ང་རང་ཚོ་ནང་པ་སངས་རྒྱས་པའི་སློབ་སྦྱོང་བྱེད་ཡག་གི་གཞི་འདྲ་པོ་ག་གེ་ཡོད་མ་རེད། བྱས་ནས་ད་འདུག་སེ་བྱས་ནས་ད་འདོད་ཚུལ་འཛིན་མཁན་ཁག་ཅིག་ཡོད་རེད་གསུངས་པ་རེད། ད་འདི་ཡིན་དུས་འདིར་ཞལ་སྔ་ནས་ཟེར། ད་འཇིག་རྟེན་གསུམ་མགོན་གྱི་དགོངས་པ་ལ་ག་རེ་རེད་ཟེར་ན། གཤིས་ཀྱི་མི་དགེ་བ་སྡུག་བསྔལ་ཉེས་ཚོགས་ཀྱི་རྒྱུར་འགྱུར་བའི་སྤྱོད་པ་ཞིག་མཐོ་བ་ས་བཅུ་པའི་རྒྱུད་ལ་འདུག་ཀྱང་། དེ་བདག་ཅག་རྣམས་ཀྱི་རྒྱུད་ཐོག་འདིར་སྤོང་དགོས་ན། མུ་སྟེགས་བྱེད་ཀྱི་རྒྱུད་ལ་འདུག་ན་ལྟ་སྨོས་ཀྱང་ཅི་དགོས། ད་འདི་སྤྱིར་བཏང་གི་འཇིག་རྟེན་མགོན་པོའི་དགོངས་པ་འདི། འདི་གནད་འགག་འདྲ་པོ་འདི་ད་ང་རང་ཚོ་ཁ་སང་ཚིག་དང་པོ་ད་ག་རང་ལ་ཆོས་ཀུན་གཞི་གསུམ་བབས་ཀྱི་གནས་ལུགས་བསྟན་གསུངས་དུས་རྒྱུ་འབྲས་བསླུ་བ་མེད་པ་ཡིན་པ་ཅིག་གསུངས་ཡོད་རེད། རྒྱུ་འབྲས་བསླུ་བ་མེད་པ་དེ་ཡིན་དུས་ཙ་ནས་དེ་ནི་དགེ་བ་ཡིན་ན་གཤིས་ཀྱི་དགེ་བ་ཡིན་པ་དང་མི་དགེ་བ་ཡིན་ན་གཤིས་ཀྱི་མི་དགེ་བ་ཡིན་པ། དེ་དགེ་མི་དགེ་ཟེར་མཁན་འདི་ཁོ་རང་བྱ་སྤྱོད་ཁོ་རའི་ཐོག་ནས་དབྱེ་བ་ཕྱེ་བ་མ་གཏོགས་པའི་དེ་གང་ཟག་གི་ཐོག་གི་མི་ཁ་ཤས་ཀྱིས་བྱེད་དུས་དགེ་བ་ཆགས་འགྲོ་མཁན། ཁ་ཤས་ཀྱིས་བྱེད་དུས་མི་དགེ་བ་ཆགས་འགྲོ་མཁན་དེ་འདྲ་གང་ཡང་མ་རེད། ཁོ་ར་དགེ་བ་ཡིན་ན་སུས་བྱས་ནའི་དེ་དགེ་བ་རེད། མི་དགེ་བ་ཡིན་ན་སུས་བྱས་ན་ཀྱང་དེ་ཡང་མི་དགེ་བ་རེད་ཟེར་ནས། འོ་ད་འདི་འཇིག་རྟེན་མགོན་པོ་ད་ལྟ་གྲུབ་ཀྱི་དགོངས་པའི་གཞི་བཙུན་འདྲ་པོ་ཅིག་ཡིན་པ་རེད། དེ་ཡིན་དུས་ད་ལྟ་གྲུབ་དེ་གཞིར་བཟུང་གི་ཐོག་ནས་གསུངས་ཡོང་དུས་གཤིས་ཀྱི་མི་དགེ་བ་སྡུག་བསྔལ་སྣ་ཚོགས་ཀྱི་རྒྱུར་འགྱུར་བའི་སྤྱོད་པ་ཞིག་མཐོ་བ་ས་བཅུ་པའི་རྒྱུད་ལ་འདུག་ཀྱང་། དེ་བདག་ཅག་གི་རྒྱུད་ཐོག་འདིར་སྤོང་དགོས་ན་ཟེར། ད་སྤྱིར་བཏང་གི་གཤིས་ཀྱི་མི་དགེ་བ་ཅིག་མུ་སྟེགས་པ་མོ་གོ་ཨེ་ནི་ས་བཅུ་པའི་བྱང་ཆུབ་སེམས་དཔའ་ཅིག་གི་རྒྱུད་ལ་ད་སྤྱིར་བཏང་ད་ཡོང་མི་སྲིད་པ་རེད་དེ། དེ་གལ་སྲིད་དེ་འདྲས་ཅིག་ཡོད་པ་ཡིན་ན་དེ་ང་ཚོ་སྤང་དགོས་ཀྱི་རེད། མུ་སྟེགས་བྱེད་ཀྱི་རྒྱུད་ལ་འདུག་ན་ལྟ་སྨོས་ཀྱང་ཅི་དགོས་ཟེར། ད་གཤིས་ཀྱི་མི་དགེ་བ་དེ་མུ་སྟེགས་པའི་རྒྱུད་ལ་ཡོད་ན་དེ་ནི་ད་འདི་ སྤང་དགོས་པ་དང་ཤེས་མི་དགོས་པ་རེད་བ་ཟེར། ལྟ་སྨོས་ཀྱང་ཅི་དགོས་ཟེར་དུས་ཙང་ནས་ད་ཤེས་མ་དགོས་ཅིག་རེད་གསུང་གི་རེད་བ། བཤེས་ཀྱི་དགེ་བ་ངེས་ལེགས་ཕན་བདེའི་རྒྱུར་གྱུར་པས་ཟེར། ད་བཤེས་ཀྱི་དགེ་བ་གནས་སྐབས་ངེས་པར་ལེགས་པ་དང་ལྷ་མིའི་བདེ་འབྲས་ཡིན་ནའི་འདྲ། མཐར་ཐུག་ངེས་པར་ལེགས་པ་དང་ཕན་བདེ་ཕན་པ་དང་བདེ་བའི་རྒྱུར་གྱུར་པའི་སྤྱོད་པ་ཞིག་ཤིན་ཏུ་དམན་པ། ཐ་ན་དུད་འགྲོའི་རྒྱུད་ལ་འདུག་ན་ཡང་དེ་བདག་ཅག་རྣམས་ཀྱིས་རང་རྒྱུད་ལ་ལེན་དགོས་ན་ཟེར། ད་བཤེས་ཀྱི་དགེ་བའི་ངོ་བོ་གཅིག་མུ་སྟེགས་པ་ཕར་བཞག་ཐ་ན་གཅིག་ད་དངོས་གནས་ང་རང་ཚོ་བླུན་ཞིང་རྨོངས་པ་དུད་འགྲོ་ལྟ་བུ་གཅིག་གིས་དེ་འདྲས་གཅིག་གི་རྒྱུད་ལ་བཤེས་ཀྱི་དགེ་བ་དེ་འདུག་ན་དེ་ང་རང་ཚོ་དེ་རྣམས་ཀྱིས་རང་རྒྱུད་ལ་ལེན་དགོས་ཀྱི་རེད། དེ་ལེགས་ཆ་དེ་ལེན་དགོས་ཀྱི་རེད་གསུངས་རེད། ལེན་དགོས་ན་མུ་སྟེགས་བྱེད་ཀྱི་རྒྱུད་ལ་འདུག་ན་ལྟ་སྨོས་ཀྱང་ཅི་དགོས། ད་འདི་སྤྱིར་བཏང་གི་རྩ་བའི་མདོར་བསྟན་རེད་པ་དེ་གསུངས། དེ་ཡང་རྒྱུ་མཚན་གསུམ་གྱིས་ཡིན་ཟེར། ད་གཤམ་ལ་མར་ཞིབ་ཕྲ་གསུངས་ཡོང་དུས་རྒྱུ་མཚན་རྣམ་པ་གསུམ་གྱི་སྒོ་ནས་བསྟན་གྱི་ཡིན་གསུང་གི་ཡོད་ས་རེད། མུ་སྟེགས་པ་ལའང་བཤེས་ཀྱི་དགེ་བ་མང་པོ་ཡོད་པ་དང་གཅིག་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ཚུལ་དུ་ཡོད་པ་དང་། མཛད་པའི་ཚུལ་དུ་ཡོད་པ་དང་གཉིས། མཛད་པ་དེ་རྣམས་བདག་ཅག་གི་བསྒྲུབ་བྱ་ཡིན་པ་དང་གསུམ་ལས། ད་མུ་སྟེགས་པ་ཁོ་རང་ཚོ་ལ་བཤེས་ཀྱི་དགེ་བ་དེ་ཡོད་རེད་གསུང་གི་རེད། བཤེས་ཀྱི་དགེ་བ། ད་སྤྱིར་བཏང་གི་བཤེས་ཀྱི་དགེ་བ་ཟེར་མཁན་འདི་མཚམས་གཅིག་ཏུ་བཤེས་ཀྱི་དགེ་བ་དེ་བདེ་བར་གཤེགས་པའི་སྙིང་པོ་ལས་དེ་འདྲའི་ཅིག་འགྲེལ་པ་གནང་པ་ཅིག་ཡོང་གི་འདུག་བ། དེ་ཡིན་དུས་དཔེ་ཆ་བཞག་ན་མུ་སྟེགས་པ་ཡིན་པ་ཡིན་ནའི་མུ་སྟེགས་པ་ལས་བདེ་གཤེགས་སྙིང་པོ་ཡོང་དགོས་ཀྱི་རེད་བ། དེ་ཡིན་དུས་དཔེར་ན་དེ་ཚོ་ལ་བཤེས་ཀྱི་དགེ་བ་དེ་ལྟ་བུ་ཡོད་ཡིན་པ་རེད། ད་ག་ནང་བཞིན་མུ་སྟེགས་པ་ཡིན་དུས་ཁོ་ལ་ཡ་ཅིག་བདེ་བར་གཤེགས་པའི་སྙིང་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། དེའི་བདེ་བར་གཤེགས་པའི་སྙིང་པོ་བྱེད་ལས་ཀྱི་ཅིག་བྱམས་པ་དང་བརྩེ་བ་སྙིང་རྗེ་ལ་སོགས་པ་དེ་འདྲས་ཀྱི་སེམས་པའི་ཕྱོགས་དེ་ཡོང་སྲིད་པ་རེད་བ། ཡོད་པ་རེད་བ། དེ་འདྲས་ཡིན་དུས་ཨེ་ནི་དེ་འདྲས་ཡོང་སྲིད་ཀྱི་རེད། ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པའི་ཚུལ་དུ་ཡོད་པ་དང་གཉིས། ད་དེ་འདྲས་ཡིན་དུས་བཤེས་ཀྱི་དགེ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་པའི་ནང་ལས་བཤེས་ཀྱི་དགེ་བ་དེ་སྒྲུབ་ཚུལ་གཅིག་རེད་བ། ད་མཛད་པ་དེ་ཚོ་སངས་རྒྱས་ཀྱི་མཛད་པ་དེ་ཚོ་དེ་བདག་ཅག་རྣམས་ཀྱིས་ཀྱང་བསྒྲུབ་བྱ་རེད། དེ་ཡིན་དུས་རྒྱུ་གསུམ་ལས། ད་རྒྱུ་མཚན་རྣམ་པ་གསུམ་དེ་གསུངས་རེད་བ། དེ་ལས་དང་པོ་མུ་སྟེགས་པ་ལ་བཤེས་ཀྱི་དགེ་བ་མང་པོ་ཡོད་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ལ་སྙིང་རྗེ་ཡོད་པས། གཞན་གྱི་སྲོག་གཅོད་པ་ལ་སོགས་པ་མི་དགེ་བ་བཅུ་ལས་དགུ་དངོས་སུ་སྤོང་། ལོག་ལྟ་དེ་ཡང་ཁོ་རང་ལ་བཤད་ཚུལ་ཅིག་ཡོད་པས། མུ་སྟེགས་བྱེད་ཀྱི་བདེ་སྐྱིད་ཇི་སྙེད་པ་དེ་རྣམས་བཤེས་ཀྱི་དགེ་བའི་སྤྱོད་པ་རྣམས་ལས་བྱུང་བ་ཡིན་པ་དང་། ད་འདི། ད་ལྟའི་དང་པོ་དེ་མུ་སྟེགས་པ་ལ་བཤེས་ཀྱི་དགེ་བ་མང་པོ་ཡོད་གསུང་ཡ་དེ། མུ་སྟེགས་པ་ཡིན་ནའི་དཔེར་ན་མུ་སྟེགས་པ་དེ་ཚོ་ལ་ང་ཚོ་མི་དགེ་བཅུ་སྤོང་གི་ཐོག་ནས་བཤད་པ་ཡིན་ནའི་ཨ་ནི་རྫུན་ད་ག་རེ་ཟེར་བ་རེད། སྲོག་གཅོད་མ་བྱིན་ལེན། ཨ་ནི་ལོག་པར་གཡེམ་པ། རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་དེ་འདྲའི་བརྣབ་སེམས་གནོད་སེམས། ལོག་ལྟ་ཟེར་བྱས་ནས་ཡོད་རེད། དེ་རེད་དེ། ད་དཔེར་ན་མུ་སྟེགས་པ་ལ་སྤྱིར་བཏང་གི་ལོག་ལྟ་ཟེར་མཁན་འདི་ད་ཁོ་རང་ཚོ་ངོས་ནས་བཤད་པ་ཡིན་ནའི་ཁོ་རང་ཚོ་ཡང་ལོག་ལྟ་འདི་བཤད་ཚོད་ཅིག་ཡོད་རེད། ད་ཁོ་རང་ཚོ་ལྟ་ཚུལ་འཛིན་སྟངས་ཅིག་ཡོད་རེད་བ། ད་དཔེར་ན་ཁོ་རང་ཚོ་མུ་སྟེགས་པ་ལ་ཡིན་པ་ཡིན་ནའི་ཁོ་ཚོ་མི་མཐར་ཐུག་གི་གནས་ལུགས་དང་གལ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཚོས་གུས་པ་བྱེད་སའི་ཅིག་ད་ལྷ་ལ་སོགས་པ་དེ་འདྲའི་ཡོང་གི་ཡོད་ཡིན་པ་རེད། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་ཅིག་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ནའི་ད་མུ་སྟེགས་པ་ལ་ཡིན་ནའི་ཅིག་མུ་སྟེགས་གྲངས་ཅན་པ་ལ་སོགས་པ་དེ་ཚོ་ལ་ཡང་དཔེར་ན་ཁོ་རང་ཚོ་ལྟ་གྲུབ་མང་པོ་བཤད་ཡ་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཨ་ནི་ཁོ་རང་ལ་ཅིག་བཤད་ཚུལ་ཅིག་ཡོད་རེད་གསུང་གི་ཡོད་རེད་བ། དེ་ཡིན་དུས་ད་འབྲས་བུའི་ཐོག་ནས་བཤད་པ་ཡིན་ནའི་མུ་སྟེགས་བྱེད་ཁོ་རང་ཚོ་ལ་བདེ་སྐྱིད་ཇི་སྙེད་ཅིག་འབྱུང་གི་ཡོད་པ་དེ་ཐམས་ཅད་ཀྱང་དེ་ནི་བཤེས་ཀྱི་དགེ་བ། ཨ་ནི་སྲོག་གཅོད་མ་བྱིན་ལེན་ལ་སོགས་པ་སྤངས་པ་དང་མི་དགེ་དེ་འདྲས་སྤངས་པའི་འབྲས་བུ་དེ་འདྲས་བྱུང་བ་ཅིག་རེད་བ་གསུང་གི་ཡོད་རེད། སྤྱོད་པ་ལས་བྱུང་བ་ཡིན་པ་དང་ཟེར་བྱས། ད་འདི་གཉིས་པ་དེ་ཡོད་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པའི་ཚུལ། མཛད་པའི་ཚུལ་ཟེར་མཁན་དེ་ཡིན་པ་རེད། མཛད་པའི་ཚུལ་དེ་ག་འདྲས་སེ་བྱུང་བ་རེད་ཟེར་ན། གཉིས་པ་དབྱར་གནས་དང་གསོ་སྦྱོང་དང་དགག་དབྱེ་འདི་རྣམས་ཐོག་མར་ཕྱི་རོལ་པ་ལ་ཡོད་ལ་ནང་པ་ལ་མེད་པས། མུ་སྟེགས་བྱེད་རྣམས་ཀྱིས་འཕྱ་བ་ལ་བརྟེན་ནས་བཅོམ་ལྡན་འདས་ཀྱི་ཞལ་ནས། དགེ་སློང་དག་མུ་སྟེགས་བྱེད་རྣམས་ཀྱིས་འཕྱ་བ་ནི་ཐོག་ཏུ་བབ་པ་ཡིན་པས། རྒྱུ་མཚན་དེ་ལྟ་བས་ན་ད་ཕྱིན་ཆད་དབྱར་གནས་དང་གསོ་སྦྱོང་དགག་དབྱེ་འདི་རྣམས་བྱའོ་གསུངས་ནས་དེ་ཕྱིན་ཆད་མཛད་པས་ན་བཅོམ་ལྡན་འདས་ཀྱི་མཛད་པ་ལ་ཡང་ཡོད་ཟེར། བྱས་ཙང་ད་སྤྱིར་བཏང་གི་ལེགས་པའི་ཕྱོགས་དེ་སུ་ལ་ཡོད་ནའི་དེ་ང་ཚོས་ཨ་ནི་དང་ལེན་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། དེ་ཡིན་དུས་དཔེར་ན་སྤྱིར་བཏང་གི་ཐོག་མར་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཐོག་མར་དེ་འདྲ་ཅིག་དགེ་འདུན་གྱི་འཁོར་འདུས་པ་སྐྱོང་བའི་སྐབས་ལ་ ཨ་ནི་དབྱར་གནས་དང་གསོ་སྦྱོང་དགག་དབྱེ་ལ་སོགས་པ་དེ་ཚོ་རྣམ་གཞག་དེ་དམིགས་བསལ་གྱི་གི་མཛད་མེད་པ་ཡིན་པ་རེད་བ། དེ་མ་མཛད་པའི་སྐབས་ལ་དེ་ནི་མུ་སྟེགས་བྱེད་དེ་ཚོས་འཕྱར་ཀ་བཏང་ནས་དེ་ནི་ཤཱཀྱའི་དགེ་སྦྱོང་དེ་ཚོ་དེ་ནི་གཅིག་པའི་དབྱར་ཁ་གང་བྱུང་མང་བྱུང་འགྲོ་གི་འདུག་དེ་ནི་པའི་སྲོག་ཆགས་མང་པོ་བསད་ཀྱི་འདུག་ལ་སོགས་པ་ད་དེ་འདྲའི་གི་ཅིག་འཕྱར་ཀ་ཞིག་བཏང་ཡོང་དུས་ཙ་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་མུ་སྟེགས་པའི་འཕྱར་ཀ་དེ་བཏང་ང་དེ་ཨ་ནི་ཐོག་ཏུ་བབས་པ་རེད། དེ་ཁོ་བཤད་པ་དེ་དངོས་གནས་དངོས་ཡོད་གནས་ཚུལ་རེད་གསུང་གི་ཡོད་རེད། ཐོག་ཏུ་བབས་པ་རེད། དེ་དངོས་ཡོད་གནས་ཚུལ་ཡིན་པ་ཡིན་དུས་ཨ་ནི་དེ་ཕྱིན་ཆད་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་དགེ་ཚུལ་སློང་རྣམས་ལ་དེ་ནས་དབྱར་གནས་གསོ་སྦྱོང་དགག་དབྱེ་ལ་སོགས་པ་འདི་ཚོ་བྱེད་ཡ་དེ་གསུངས་པ་རེད་བ་ཟེར། དེ་ཡིན་དུས་སངས་རྒྱས་ཀྱི་མཛད་པ་ལ་ཡང་ཡོད་རེད། གསུམ་པ་མཛད་པ་དེ་རྣམས་བདག་ཅག་གི་བསྒྲུབ་བྱ་ཡིན་པས་ཉམས་སུ་ལེན་དགོས་ཟེར། ད་དེ་ཡིན་དུས་ད་སངས་རྒྱས་ཀྱི་བཅས་པ་མཛད་པ་ཡིན་དུས་ཙང་ནས་ང་རང་ཚོ་ཕྱི་རབས་ཀྱི་རྗེས་འཇུག་རྣམས་ཀྱིས་ཀྱང་དེ་ཉམས་སུ་ལེན་དགོས་ཀྱི་རེད། དེ་ལྟར་ཡིན་པ་ལ་གྲོགས་པོ་སྒོམ་ཆེན་པ་རྣམས་རང་གི་བླ་མའི་རྣམ་ཐར་ནི་ཉམས་སུ་བླང་བྱ་ཙམ་ཡིན་ལ། དེ་མ་གཏོགས་པའི་གཞན་བསྟན་པའི་སྒོར་ཞུགས་པ་དགེ་ལེགས་སྤྱོད་པ་གསུམ་གྱིས། ལུས་ངག་ཡིད་གསུམ་གསུངས་མེད་ར། དགེ་ལེགས་སྤྱོད་པ་གསུམ་གྱིས་མི་ཁྱབ་པ་རྣམས་བློས་སྤངས་ནས་དེ་དག་ལ་སྨོད་ཅིང་ཕྲག་དོག་བྱེད་ན་བླ་མའི་རྣམ་ཐར་ཡིན་ཟེར་བའི་དགེ་བ་ཅུང་ཟད་དེས་ཀྱང་མི་ཚིམ་པས། ད་སྤྱིར་བཏང་གི་ཡང་ང་རང་ཚོ་སྒོམ་ཆེན་པ་ཁག་ཅིག་གིས་ངའི་བླ་མའི་རྣམ་ཐར་དེ་བསྐྱང་གི་ཡོད། དེ་མ་གཏོགས་གཞན་དག་ངས་ཁྱེད་ཤེས་ཀྱི་མེད་ཟེར་བྱས་ནས་རེད་བ། ཨ་ནི་བས་ཅིག་ཁྱད་གསོད་བྱེད་ཡ་ལ་སོགས་པ་དེ་འདྲས་བྱས་པ་ཡིན་ན་ཨ་ནི་བླ་མའི་རྣམ་ཐར་ཡིན་ཟེར་བའི་དགེ་བ་དེ་ཏོག་ཙམ་ཅིག་མ་ཚིམ་པ་དང་མ་འདང་པ་འདྲ་བོ་ཆགས་འགྲོ་གི་རེད་གསུང་གི་ཡོད་ས་རེད། དེ་ཡིན་དུས་དེ་ད་ཅི་ད་ལྟ་ང་རང་ཚོ་སྐྱོབ་པའི་རྣམ་ཐར་ཞུ་དུས་ཙ་ནས་དེ་ནི་ཕག་མོ་གྲུ་པའི་སྐབས་དེའི་ཡང་དགེ་འདུན་པ་ཁག་ཅིག་གིས་དེ་ནི་བས་ང་མི་ལ་རས་པའི་རྗེས་འཇུག་རེད། ང་ཆང་འཐུང་གི་ཡིན་ཟེར་བྱས་ནས་དེ་ནི་ཆང་འཐུང་དེ་འདྲ་བྱེད་མཁན་ཡོད་རེད་ཟེར། དེ་ཡིན་དུས་འཇིག་རྟེན་མགོན་པོ་ཐུགས་ད་ག་རེ་ཟེར་བ་རེད། ཐུགས་སུན་པའི་རྣམ་པ་དང་དེ་ནི་ཐུགས་ཕམ་པའི་གནས་ཚུལ་བྱུང་ཡ་དེ་འདྲ་བྱུང་བ་རེད་བ། དེ་ཡིན་དུས་ཅིག་བླ་མའི་རྣམ་ཐར་སྐྱོང་གི་ཡོད་ཟེར་བྱས་ནས་དེ་གཙོ་བོ་དེ་དངོས་གནས་ཀྱི་གཤིས་ཀྱི་དགེ་བ་དང་མི་དགེ་བ་འདི་དང་མཐུན་མ་མཐུན་ཅིག་ལ་ཡང་བལྟ་དགོས་རེད་མ་གཏོགས་ཅིག་གིས་བླ་མས་གང་གནང་པ་དེ་སོ་སོས་བྱས་པ་ཡིན་ནའི་ཨ་ནི་ཡང་ཅིག་བླ་མའི་ལྟ་དགོངས་ལྟ་བུ་ཅིག་རང་གི་བསྙབ་ཀྱི་ཡོད་པ་ཡིན་ན་ད་འགྲིག་གི་ཡོད་རེད། དེ་མ་བསྙབ་པ་ཡིན་ན་དེ་ནི་ཏོག་ཙམ་དཀའ་ལས་ཆགས་ཀྱི་ཡོད་ས་རེད་བ། དེ་ཡིན་དུས་ནི་ཅུང་ཟད་མི་ཚིམ་པས། ལེགས་པ་ཞིག་འདུག་ན་མུ་སྟེགས་བྱེད་དམ། དུད་འགྲོའི་རྒྱུད་ལ་འདུག་ཀྱང་ལེགས་ན། ད་ཅིག་ལེགས་པའི་ཆ་ཅིག་འདུག་ན་མུ་སྟེགས་བྱེད་དམ་དུད་འགྲོའི་རྒྱུད་ལ་འདུག་ནའི་ཚུལ་ཉམས་ལག་ལེན་བྱེད་དགོས་རེད། ང་ཚོ་ཚུལ་སློབ་སྦྱོང་ཞུ་དགོས་ཀྱི་རེད་གསུངས་པ་རེད། བསྟན་པའི་སྒོར་ཞུགས་ཀྱི་རྒྱུད་ལ་འདུག་ན་ལྟ་ཅི་སྨོས་ཏེ། ད་འདི་ལུང་འདྲེན་གྱིས་གསུངས་འདུག་བ། ལེགས་བཤད་རིན་པོ་ཆེ་གཏེར་ལས། ལེགས་བཤད་རིན་པོ་ཆེ་གཏེར་ལས། མཁས་པ་ཡོན་ཏན་དཔག་མེད་ཀྱང་། གཞན་གྱི་ཡོན་ཏན་ཆུང་ངུ་ལེན། དེ་ལྟར་ཡུན་དུ་སྤྱད་པ་ཡིས། མྱུར་དུ་ཐམས་ཅད་མཁྱེན་པར་འགྲོ། ད་སྤྱིར་གྱི་རང་ཉིད་པའི་མཁས་པ་བྱས་ཡོན་ཏན་དཔག་ཏུ་མེད་པའི་བདག་ཉིད་ཅན་ཞིག་ཡིན་པ་ཡིན་ན་ཡང་། ཨེ་ནི་མི་གཞན་གྱི་ཡོན་ཏན་ཆུང་ངུ་ཅིག་ཡིན་པ་ཡིན་ན་ཡང་དེ་ཚོ་དང་ལེན་བྱས་ནས་ལེན་ཐུབ་པ་བྱེད་དགོས་རེད། དེ་འདྲས་ཀྱི་དེ་ནི་རྟག་པར་རེ་ཞིག་སྐྱོན་ཕར་སྤངས་ཡོན་ཏན་ཚུར་ལེན་ཡག་གི་དེ་འདྲས་ཀྱི་གོམས་གཤིས་ཅིག་ལ་ཡང་འཇགས་པར་བྱས་ནས་རྒྱུན་དུ་ང་རང་ཚོ་འཚོ་བའི་ནང་ལ་དེ་འདྲས་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་ནི་དུས་ཚོད་ཡུན་རིང་པོ་མ་ཐོགས་པར་མྱུར་བ་ཉིད་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་ལ་འགྲོ་གི་རེད་ཟེར་བྱས་ནས་དེ་ནི་ལུང་ལས་དེ་འདྲས་གསུངས་ཡོད་རེད་གསུངས་པ་རེད། ཞེས་སོ། ཉེས་པ་ཞིག་འདུག་ན་ཟེར་ད། རང་རྒྱུད་ལ་འདུག་ན་ཡང་འདོར་དགོས་ལ། ད་ཉེས་པ་མ་ལེགས་པའི་ཕྱོགས་ཅིག་འདུག་ན་དེ་ནི་པའི་རང་གིས་བརྟགས་ཤིང་དཔྱད། རང་གི་རྒྱུད་ལ་འདུག་ན་ཡང་དེའི་ཉེས་པ་དེ་ཕར་དོར་དགོས་ཀྱི་རེད་ཟེར་མ་གཏོགས་ཉེས་པ་དེ་རང་གི་རྒྱུད་ལ་བཞག་ཡག་གི་མ་རེད། རང་གི་བླ་མའི་རྒྱུད་ལ་འདུག་ན་ཡང་འདོར་དགོས་ཏེ། དེ་ནི་དཔེར་ན། བླ་མའི་རྒྱུད་ལ་ད་བླ་མའི་ཅིག་མཛད་སྤྱོད་དེ་འདྲའི་གི་ཐོག་ལས་ཨེ་ནི་ཅིག་གཤིས་ཀྱི་དགེ་བ་དང་མ་མཐུན་པ། ཨེ་ནི་ཅིག་གཤིས་ཀྱི་མི་དགེ་བ་ཆགས་འགྲོ་ཡ་ལ་སོགས་པ་དེ་འདྲའི་གི་གནས་ཚུལ་དེ་འདྲ་འདུག་ན་དེ་ང་ཚོ་སྤང་དགོས་ཀྱི་རེད་མ་གཏོགས་དེ་བླ་མའི་ཐུགས་རྒྱུད་ལ་འདུག་ངས་དེ་བྱེད་ཀྱི་ཡིན་ཟེར་ཡ་ཡོད་མ་རེད། དཔེར་ན་གསེར་དང་ས་འདྲེས་པ་ལ་ཡང་། ས་འདྲེས་པ་ཡང་ཆུས་ལེགས་པར་ཕྱེ་ནས་ལེན་ལ། ད་དཔེར་ན་ང་རང་ཚོ་གསེར་ཟེར་མཁན་འདི་ལེན་པའི་སྐབས་ལ་ཐོག་མར་གསེར་འདི་ས་ཡི་ནང་ལ་འདྲེས་ཏེ་ཡོད་རེད་བ། དེ་ནས་ཆུ་ཡིས་དེ་ནས་གཡས་ཟིང་འདྲ་པོ་ཕྱེ་ནས་དེ་ནས་གསེར་དེ་ཚུར་ལེན་ཐུབ་ཀྱི་ཡོད་རེད་བ། དེ་ཡིན་དུས་གསེར་གྱི་ཁྲོད་ནས་ས་རྡོའམ་གཡའ་ཅུང་ཟད་ བརྡུངས་ན་ཡང་འདོར་དགོས་པ་དང་འདྲ་བ་ཡིན། ད་བྱེད་དུས་གསེར་ཞུན་མ་ལྟ་བུ་ཟེར་དུས་ཙ་ནས་དེ་ནི་གསེར་དེ་དང་པོ་དཔེར་ན་ས་ལ་སོགས་པ་དེ་འདྲའི་གི་ནང་ནས་ཚུར་ཡེབ་སོང་ཅིག་དེ་ནས་ཀྱང་དེ་ནི་དེའི་གཡའ་དང་ལ་སོགས་པ་དེ་ཚོ་ཕར་དོར་བ་བྱས་ནས་ཨ་ནི་ཅིག་བསྲེག་བཅད་བརྡར་བའི་གསེར་བཞིན་དུ་གསུངས་པ་ནང་བཞིན་གྱི་ཕར་བསྲེག་བཅད་བརྡར་གསུམ་བྱས་ནས་ཨ་ནི་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་ལྟ་བུ་ལ་དགོངས་ནས་ར་ལིའི་རྒྱུད་ལས། ད་འདི་ར་ལིའི་རྒྱུད་ནས་འདི་གསུངས་པ་འདྲ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ཏེ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པས། ད་དགེ་སློང་དག་ད་མཁས་པ་དེ་རྣམས་ཀྱིས་ཨ་ནི་དཔེར་ན་བསྲེག་བཅད་བརྡར་བའི་གསེར་བཞིན་དུ། ཨ་ནི་ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་གསུངས་དུས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ཡིན་ན་ཡང་དེ་ནི་རང་གི་འཚོ་བ་དངོས་ཀྱི་ནང་ནས་བརྟག་དཔྱད་ཡག་པོ་ཞིག་བཏང་། དེའི་གསུངས་པ་དེ་དངོས་ཡོད་ཀྱི་གནས་ཚུལ་ཡིན་དང་མིན། དེ་གཤིས་ཀྱི་དགེ་བ་དང་མཐུན་དང་མ་མཐུན། གཤིས་ཀྱི་མི་དགེ་བ་དང་ཨ་ནི་ཅིག་ད་དེ་འདྲས་སྤང་ཐུབ་དང་མ་ཐུབ་ལ་སོགས་པ་དེ་ཚོ་རང་གི་འཚོ་བ་དངོས་ཀྱི་ནང་ནས་ཉམས་སུ་ལེན་པའི་ཐོག་ནས་ཨ་ནི་ར་འཕྲོད་ནས། དེ་ནི་དེ་ལ་ཡང་དངོས་གནས་ཡིད་ཆེས་པའི་དད་པ་སྐྱེ་ཐུབ་པ་ཅིག་བྱེད་དགོས་རེད། དེ་རེད་མ་གཏོགས་ཅིག་གིས་ཨ་ནི་ད་ཅིག་གུས་ཞབས་ཀྱི་ཆེད་དུ་འདི་སངས་རྒྱས་ཀྱིས་གསུངས་པ་རེད། དེ་ནི་ད་ཡང་དག་གི་ཡོད་ནའི་འདྲ། ཡང་དག་གི་མེད་ནའི་འདྲ། ད་ག་རང་རེད་ཟེར་བྱས་ནས་དེ་འདྲའི་མ་བྱེད་ཟེར་བ། རང་གི་དངོས་སུ་ཉམས་ལེན་གྱི་ཐོག་ནས་ར་སྤྲོད་བྱེད་ཐུབ་པ་ཅིག་དགོས་ཀྱི་རེད་གསུང་གི་ཡོད་ས་རེད། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་པས། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དེ་ལྟར་བརྟགས་ནས་ཡིན་ངེས་ན་གཟོད་ལེན་པར་གསུངས་ན། བླ་མའི་རྒྱུད་ལ་རྣམ་ཐར་མ་ལེགས་པ་འདུག་ན་དོར་བ་ཆོས་དང་འགལ་བ་མེད་དེ། ལྷག་པར་ཡང་ཆོས་དང་མཐུན། ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ལ་ཡིན་ན་ཡང་དེ་ནི་བསྲེག་བཅད་བརྡར་བའི་གསེར་བཞིན་དུ་ཕར་དེ་འདྲའི་གི་བརྟག་དཔྱད་བཏང་དགོས་ཀྱི་ཡོད་ན། དེ་ནི་རང་གི་བླ་མའི་རྒྱུད་ལ་ཡང་དེ་ནི་རྣམ་ཐར་མ་ལེགས་པའི་ཆ་དེ་འདྲ་ཡོད་པ་ཡིན་ན་དེ་ནི་དེ་གས་དེ་དོར་དགོས་ཀྱི་རེད། དེ་དོར་བ་ཡིན་ན་ཆོས་དང་འགལ་བ་གང་ཡོད་མ་རེད། འགལ་བ་མེད་དེ། ལྷག་པར་ཡང་ཆོས་དང་མཐུན་པ་རེད། ད་ལྷག་པར་ཡང་དམ་པའི་ཆོས་དང་མཐུན་པ་ཅིག་ཡོང་གི་རེད། ལས་རྣམ་འབྱེད་ལས། བྲམ་ཟེ་རྟུལ་པོ་དེ་ཡང་བྲམ་ཟེའི་རིགས་དང་། ལོངས་སྤྱོད་ཀྱིས་དྲེགས་ཤིང་ང་རྒྱལ་བས། སྦྱིན་གཏོང་ལ་སོགས་བསོད་ནམས་བྱས་ཀྱང་། ཁྱེར་སྐྱེས་པ་དེ་རྒྱུ་འབྲས་ཀྱི་བབ་ཡིན། ད་བྲམ་ཟེ་སྐྱེས་བུ་རྟུལ་ཟེར་མཁན་འདི་ཨ་ནི་བྲམ་ཟེའི་རིགས། ད་བྲམ་ཟེའི་རིགས་འདི་སྔར་རྒྱ་གར་གྱི་དེ་ནི་རིགས་ཀྱི་ནང་ནས་བྲམ་ཟེའི་རིགས་འདི་མཆོག་ཏུ་གྱུར་པ་འདྲ་བོ་བརྩི་གི་ཡོད་རེད་པ། དེ་ཡིན་དུས་དེ་ནི་ཁོ་རང་རིགས་ཀྱི་ང་རྒྱལ་དང་དེ་ནི་ལོངས་སྤྱོད་ཆེན་པོ་ཡོད་པ་དེ་དུས་དེ་ནི་ལོངས་སྤྱོད་ཀྱི་ང་རྒྱལ་གྱི་དྲེགས་པའི་སྒོ་ནས་སྦྱིན་པ་བཏང་བ་བྱས་ཡོད་རེད་དེ། ཡིན་ན་ཡང་སྦྱིན་པ་གཏོང་ཚུལ་གྱི་ནང་ལ་ཨ་ནི་གཅིག་དངོས་གནས་སེམས་ཅན་ལ་ཡང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཀུན་སློང་ལ་སོགས་པ་དེ་འདྲས་མེད་པ། ཨ་ནི་གཅིག་བརྩེ་བའི་འདུ་ཤེས་དེ་འདྲས་མ་ཡིན་པ། ད་གཅིག་ང་རྒྱལ་གྱི་སྒོ་ནས་སྦྱིན་པ་བཏང་བ་དེ། སྤྱིར་བཏང་གི་སྦྱིན་པ་བཏང་བ་དེ་རྣམ་པའི་ཐོག་ནས་བཤད་པ་ཡིན་ན་བསོད་ནམས་ཅིག་རེད་བ། བསོད་ནམས་རེད། རེད་དེ་ཡིན་ན་ཡང་ཁོའི་འབྲས་བུ་དེ་ཁྱི་ལ་སྐྱེས་པ་དེ། དེ་ཡང་རྒྱུ་འབྲས་དང་བབ་ཀྱི་ཚུལ་ལྟ་བུ་ཅིག་རེད་གསུངས་རེད། ཚུལ་འདི་ལྟ་བུའི་ཉམས་ལེན་དེ་ཤེས་ན། ཆོས་ལ་རིས་སུ་གཅོད་པའི་གཡང་ས་མེད་པ་ཡིན་པས། ད་ནི་ད་འདི། མུ་སྟེགས་པ་ལའང་དགེ་བའི་བསྒྲུབ་བྱ་མང་གསུང་ཡ་འདིའི་དོན་དག་གི་ད་དེ་ནས་གཙོ་བོ་ང་ཚོ་ད་དངོས་གནས་ཀྱི་ཅིག་དགོངས་པ་འདྲ་བོ་ལེན་སྟངས་དེ་ག་འདྲས་ཅིག་ཐུགས་རྒྱུད་ལ་བཞེས་དགོས་ཀྱི་ཡོད་རེད་ཟེར་ན། ཆོས་གང་ལ་ཡང་རིས་སུ་བཅད་རྒྱུ་ཡོད་མ་རེད། ཅིག་ད་དཔེར་ན་ང་རང་ཚོ་གྲུབ་མཐའི་ཕྱོགས་རིས་འདྲ་བོ་ལྟ་བུ་དང་། ཨ་ནི་ཅིག་ད་ག་ནང་བཞིན་གྱི་ད་ཕྱི་ནང་གི་ཕྱོགས་རིས་ལ་སོགས་པ་དེ་འདྲའི་ཕྱོགས་རིས་མ་ཕྱེ་བའི་ཐོག་ནས། ཨ་ནི་དངོས་གནས་ཀྱི་ཁོ་རང་དངོས་པོའི་གནས་ལུགས་ཡིན་ནའི་འདྲ། གཤིས་ཀྱི་འདུག་སྟངས་ཡིན་ནའི་འདྲ། ཁོ་རང་གཤིས་ཀྱི་དགེ་བ་ཡིན་དང་གཤིས་ཀྱི་མི་དགེ་བ་ཡིན། ད་འདི་གཉིས་ཀྱི་ཅིག་དབྱེ་མཚམས་དེ་ཡག་པོ་ཕྱེ་ཤེས་པ་བྱས་ནས། འདི་འདྲའི་ཅིག་གི་ངང་ནས་དགེ་བའི་ཕྱོགས་དེ་སུ་ལ་ཡོད་ན་ཡང་དེ་ནི་དེ་ལ་ཡང་སློབ་སྦྱོང་འདྲ་པོ་བྱས། དེ་ཚོ་དང་དུ་ལེན། མི་དགེ་བའི་ཕྱོགས་དེ་རང་བཞིན་སུ་ལ་ཡོད་ན་ཡང་ཕར་སྤང་ཅི་ཐུབ་འདྲ་པོ་ཅིག་བྱེད་ཀྱི་ཡིན་ན། ཨ་ནི་དེ་རིས་སུ་གཅོད་པའི་གཡང་ས་མེད་པ་ཡིན་ཟེར་དུས། ད་གཡང་ས་ཟེར་དུས་མར་ལྷུང་འགྲོ་ས་དེ་འདྲ་རེད་བ། ལྷུང་འགྲོ་ས་མེད་པ་ཡིན་པས། གཤིས་ཀྱི་དགེ་བ་གང་ན་འདུག་ཀྱང་ངེད་ཅག་གིས་བསྒྲུབ་པར་བྱ་གསུངས། ད་འདི་མུ་སྟེགས་པ་ལ་དགེ་བའི་བསྒྲུབ་བྱ་མང་གསུང་ཡ་དེ་འོ། ད་གཤིས་ཀྱི་དགེ་བ་དེ་མུ་སྟེགས་པ་ལ་ཡོད་ན་ཡང་ཨ་ནི་དེ་ང་ཚོ་དང་ལེན་བྱེད་སློབ་སྦྱོང་བྱེད་དགོས་ཡ་གཅིག་དང་རེད་གསུང་གི་ཡོད་པ་འདྲ། བསྒྲུབ་པར་བྱ་གསུངས་སོ། ད་རྡོ་རྗེ་གསུང་20་པ་དེ་ཕྱི་ནང་གི་ཁྱད་པར་སྐྱབས་སུ་འགྲོ་བར་བྱ་བ་འདི་ཞུ། ད་འདི་ཚིགས་བཅད་ཀྱི་ནང་ལ་ཕྱི་ནང་ཁྱད་པར་སྐྱབས་འགྲོ་འབྱེད་པ་ཡིན་གསུང་ཡ་དེ་ཡིན་པ་རེད། དེ་ལ་སྤྱིར་ལམ་ལ་ལོག་པའི་ལམ་དང་ཕྱིན་ཅི་ལོག་པའི་ལམ་དང་ཡང་དག་པའི་ལམ་གཉིས་ལས། ལོག་པའི་ལམ་ནི་ཕྱི་རོལ་མུ་སྟེགས་པ། ཡང་དག་པའི་ལམ་ནི་ནང་པ་སངས་རྒྱས་པ་སྟེ། དེ་གཉིས་ཀྱི་ཁྱད་པར་གང་ཡིན་བྱས་པའི་ཁྱད་པར་ལྟ་བས་འབྱེད་པ་ཡིན་ཏེ་ཟེར། ད་འདི་གཞན་ཤེས་དེ་གསུང་གི་ཡོད་རེད། སྤྱིར་བཏང་གི་ད་ཕྱི་པ་ནང་པ་དེ་བར་དུ་ལ་ཡང་ཅིག་དབྱེ་མཚམས་འདྲ་པོ་ཡོང་གི་རེད་བ། དེ་དབྱེ་མཚམས་ཡོད་པ་དེ་ནི་ག་རེ་འབྱེད་ཀྱི་རེད་ཟེར་ན། ཁ་ཅིག་གིས་གསུངས་ན་ནི་ལྟ་བའི་སྒོ་ནས་དེ་ནི་ཕྱི་ནང་གི་ཁྱད་པར་དེ་འབྱེད་ཀྱི་ཡོད་རེད། ད་ཕྱི་ནང་ལྟ་བའི་སྒོ་ནས་ཁྱད་པར་འབྱེད་ཚུལ་དེ་ག་འདྲ་རེད་ཟེར་ན། རྟག་ཆད་གཉིས་སུ་ལྟ་བ་ནི་མུ་སྟེགས་པ་ཟེར། ད་མུ་སྟེགས་པ་དེ་ལ་ཡང་སྤྱིར་གྱི་ཁ་སང་གོང་དུ་གསུངས་ཚར་སོང་ང་། སྤྱིར་མུ་སྟེགས་པའི་དེ་ཅིག་ལྟ་བ་དེ་ལ་ཡང་ལྟ་ལོག་360་ལ་སོགས་པ་དེ་འདྲ་མང་པོ་ཅིག་ཡོད་རེད། རེད་དེ་ཡིན་ན་ཡང་ཚུར་ཅིག་རིགས་འདྲ་བོ་ཅིག་ཁ་བསྡུས་ཡོང་གི་ཡིན་ན། དེ་ནི་རྟག་པར་ལྟ་བ་གཅིག་དང་ཆད་པར་ལྟ་བ་གཉིས། ད་རྟག་ཆད་ཀྱི་ལྟ་བ་གཉིས་ཀྱི་ནང་ལ་མུ་སྟེགས་པའི་ལྟ་བ་ཐམས་ཅད་འདུས་ཡོང་གི་རེད་ཟེར་བྱས་ནས་ཁ་སང་གོང་དུ་གསུངས་ཟིན་པ་དེ་འདྲ་འདུག་དེ་ཡིན་དུས་མུ་སྟེགས་པ་ཟེར་གྱི་རེད། དབུ་མའི་ལྟ་བ་ནི་ནང་པ་ཡིན་ཟེར། ད་ང་རང་ཚོ་མཐའ་བརྒྱད་སྤྲོས་པ་ཀུན་བྲལ་གྱི་དབུ་མའི་ལྟ་བ་ནི་ནང་པའི་ལྟ་བ་རེད་ཟེར་ནས། དེ་འདྲས་ཀྱི་ད་ཕྱི་ནང་གི་ཁྱད་པར་དེ་ལྟ་བས་འབྱེད་ཀྱི་རེད་ཟེར་ནས་གསུང་མཁན་ཁག་ཅིག་ཡོད་རེད། ཡང་འགའ་ཞིག་ན་རེ་སྤྱོད་པས་འབྱེད་པ་ཡིན་ཏེ་ཟེར། ད་ལྟ་བས་འབྱེད་པ་མ་རེད། སྤྱོད་པའི་སྒོ་ནས་འབྱེད་ཀྱི་རེད། དེ་ནི་དབྱུག་གུ་གསུམ་པ་དང་། དབྱུག་གུ་གསུམ་པ་ཟེར་དུས་ད་ཁ་ཊྭཱཾ་ལ་སོགས་པ་རྩེ་གསུམ་དེ་འདྲའི་ཐོགས་ཡ་དེ་ཚོ་མིན་འགྲོ། དབྱུག་གུ་གསུམ་པ་དང་། དེ་ནི་མན་ངག་བསྟན་པ་ཟེར་དུས་དེ་ནི་མུ་སྟེགས་པའི་ད་ཅིག་ཁོ་རང་ཚོ་སྒྲིབ་པ་སྦྱང་ཡག་གི་ཆེད་དུ་དེ་ནི་ཅིག་དབྱར་གྱི་དུས་སུ་མན་ངག་བསྟན་པ་དང་དགུན་གྱི་དུས་སུ་ཆོས་གཅིག་གནང་འདུག་པ། བྲམ་ཟེ་དེ་ནི་དཀའ་ཐུབ་ཕྱོགས་གཅིག་བྱ་ཟེར་མཁན་དེ་འདྲ་ཡོད་པ། ད་དེ་ཚོ་གསུང་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་ནི་ཁོ་རང་ཚོ་ཅིག་དཀའ་ཐུབ་ཀྱི་སྤྱོད་པ་དེ་འདྲའི་མན་ངག་བསྟན་པ་ལ་སོགས་པ་དེ་ཚོ་ད་ཕྱི་པའི་སྤྱོད་པ་རེད། དེ་ནས་སྦྱངས་པའི་ཡོན་ཏན་12་སྤྱོད་པ་ནི་ནང་པ་ཟེར། ད་འདོད་ཆུང་ཆོག་ཤེས་ཀྱི་སྒོ་ནས་སྦྱངས་པའི་ཡོན་ཏན་12་ལ་གནས་པ་དེ་ཚོ་ནང་པ་སངས་རྒྱས་པའི་སྤྱོད་པ་ཟེར་གྱི་ཡོད་རེད། ད་འདི་ཡང་བཞེད་སྲོལ་འདྲ་པོ་གཅིག་ཡིན་པ་རེད། ད་འགའ་ཞིག་གིས་ཡང་སྙིང་རྗེས་འབྱེད་པ་ཡིན་ཟེར། ད་སེམས་རྒྱུད་ལ་ཡང་སྙིང་རྗེ་ཡོད་དང་མེད་ཀྱི་ཐོག་ནས་ཨེ་ནི་ཕྱི་ནང་གི་ཁྱད་པར་འབྱེད་ཀྱི་རེད་ཟེར་ནས་གསུང་མཁན་དེ་འདྲའི་ཁག་ཅིག་ཡོད་རེད་ཟེར་གསུང་གི་རེད། ད་སེམས་ཅན་རྣམས་ལ་སྙིང་མི་བརྩེ་བ་ཕྱི་པ། སྙིང་བརྩེ་བ་ནང་པ་ཟེར། ད་དེ་སྙིང་བརྩེ་མེད་པ་དེ་ཕྱི་པ་རེད། སྙིང་བརྩེ་ཡོད་པ་དེ་ནང་པ་རེད། ད་ཡང་འགའ་ཞིག་གིས་དེ་མ་རེད། ཨེ་ནི་བདག་ཏུ་འཛིན་པའི་ད་མུ་སྟེགས་པ་ལ་ཅིག་ད་ང་རང་ཚོ་ལྷན་སྐྱེས་ཀྱི་བདག་ད་སོ་སོ་སྐྱེ་བོ་ཐམས་ཅད་ལ་ཡོད་རེད་དེ། དེ་ནི་དེའི་སྟེང་དུ་དེ་ནི་ཀུན་བརྟགས་ཀྱི་བདག་ད་དེ་འདྲས་ཀྱི་བདག་འཛིན་གྱི་གྲུབ་མཐའ་ཡོད་མེད་ཀྱིས་འབྱེད་པ་ཡིན་ཏེ། བདག་ཡོད་པར་འདོད་པ་དེ་ཕྱི་པ་རེད། བདག་མེད་པར་འདོད་པ་དེ་ནང་པ་ཡིན་ཟེར། འོ་ད་དེ་བཞེད་ཚུལ་གཅིག་བྱས། དེ་ནས་ཡང་བཞེད་ཚུལ་འགའ་ཞིག་གིས་ནི་ཆོས་བདག་གི་ཕྱག་རྒྱ་བཞིས་འབྱེད་དེ། དེ་ནི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་སྒོ་ནས་དེ་ནི་ཕྱི་ནང་གི་ཁྱད་པར་དེ་འབྱེད་ཀྱི་རེད། ད་འདི་ག་འདྲ་རེད་ཟེར་ན། འདུས་བྱས་ཐམས་ཅད་མི་རྟག་པ་སོགས་བཞི་པོ་འདི་མི་འདུག་ན་ཕྱི་པ་ཟེར། དེ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་རྣམས་ཐམས་ཅད་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་གསུང་ཡ་འདི། ད་བཞི་པོ་འདི་མི་འདུག་ན་ཕྱི་པ་རེད། ཨ་ནི་འདི་བཞི་པོ་གང་ན་འདུག་པ་དེ་ནང་པ་ཡིན། ད་འདི་གས་འདི་ཞལ་བཞེས་འདི་གས་འདི་གསུངས་པ་འདྲ། ད་འདིར་ཞལ་སྔ་ནས་ཟེར་ཡ་དེ་ནི་ད་འཇིག་རྟེན་མགོན་པོ་དགོངས་པ་འདི་གསུང་གི་ཡོད་རེད། དེ་རྣམས་གང་གིས་ཀྱང་ཁྱད་པར་མི་འབྱེད་དེ་ཟེར། ད་དེ་རྣམས་གང་གིས་ད་ཕྱི་ནང་གི་ཁྱད་པར་འབྱེད་ཡག་གི་ད་མཚོན་རྟགས་འདྲ་པོ་དེ་ཆགས་ཀྱི་ཡོད་མ་རེད་གསུང་གི་ཡོད་རེད། ཕྱི་རོལ་པ་ལ་ཡང་ལུང་མ་བསྟན་14འི་ཡ་གྱལ། མཐའ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཞེས་དབུ་མར་ལྟ་བ་ཡོད། འོ་ད་ཕྱི་རོལ་པ་ལ་ཡང་ད་ལུང་མ་བསྟན་པ་14འི་ནང་ནས་དེ་ནི་མཐའ་ཡོད་པ་ཡང་མ་ཡིན་མེད་པ་ཡང་མ་ཡིན་ཟེར་ཡ་དེའི་ལྟ་བ་དེ་ཕྱི་རོལ་པས་དེ་འདྲའི་ཁས་ལེན་མཁན་ཡོད་རེད། ནང་པ་ལ་ཡང་གྲུབ་མཐའ་འཛིན་པ་ཐམས་ཅད་རང་རྒྱུད་པའི་གནད་ཀྱིས་རྟག་ཆད་དུ་ལྟ་བ་ཡོད་པས་ཟེར། ད་ཁ་སང་གོང་དུ་དཔེར་ན་རྟག་ཆད་ཀྱི་ལྟ་བ་ཟེར་མཁན་འདི་མཐའ་གཅིག་ཏུ་ཕྱི་རོལ་པ་གཅིག་པོ་ལ་མ་རེད། ང་རང་ཚོ་ལ་ཡིན་ནའི་རྟག་ཆད་ཀྱི་ལྟ་བ་དེ་འདྲ་ཡོང་སྲིད་པ་རེད་ཟེར། དཔེར་ན་ལས་རྒྱུ་འབྲས་ལ་ཡིད་ཆེས་མ་བྱས་ན་ཆད་ལྟ་རེད། ད་ག་ནང་བཞིན་གྱི་ཅིག་ཐམས་ཅད་ངས་བྱས་པ་ངས་འཇོན་པ་ལྟ་བུ་དེ་འདྲའི་གི་བསམ་བློ་ཡིན་ན་ཅིག་བདག་བྱེད་པ་པོ་ལྟ་བུ་ཅིག་ལ་བརྟེན་འགྲོ་གི་ཡོད་རེད་བ། དེ་འདྲ་ཡིན་དུས་རྟག་ཆད་ཀྱི་ལྟ་བ་དེ་ཚོ་ཞིབ་ཕྲ་བྱས་པ་ཡིན་ན་ང་རང་ཚོ་ལ་རྒྱུད་ལ་ཡོང་སྲིད་པ་རེད་གསུང་གི་རེད་བ། དེ་ཡིན་དུས་ལྟ་བ་ཡོད་པས་དེ་ལྟར་ན་ལྟ་བས་ཁྱད་པར་མི་འབྱེད་ཟེར། ད་ལྟ་བས་ཁྱད་པར་འབྱེད་ཀྱི་མ་རེད། ད་ཨ་ན་སྤྱོད་པས་ཁྱད་པར་འབྱེད་པ་རེད་པ་ཟེར་ན་སྤྱོད་པས་ཀྱང་ཁྱད་པར་མི་འབྱེད་དེ། དགེ་བཅུ་སྤྱོད་པ་གཉིས་ཀ་ལ་ཡོད་པ་དང་ཟེར། ད་དགེ་བ་བཅུ་སྤྱོད་པ་དེ་ནི་ཕྱི་ནང་གཉིས་ཀ་ལ་ཡོད་རེད། ནང་པ་ལ་དགེ་བཅུ་མཐའ་དག་ཉམས་སུ་ལེན་མི་ནུས་པ་ཡང་ཡོད་པ་དང་ཟེར་རེད། ད་ང་རང་ཚོ་ནང་པ་ཡིན་ཟེར་ག་བྱས་པ་ཡིན་ན་ཡང་དེ་ནི་དགེ་བ་བཅུ་སྤྱོད་པ་མཐའ་དག་ཚུལ་བཞིན་དུ་ཉམས་སུ་ལེན་མི་ནུས་པ་དེ་འདྲའི་གང་ཟག་ཡོང་སྲིད་ཀྱི་རེད་པ། འོ་ཕྱི་རོལ་པ་ལ་ནང་པའི་སྦྱངས་པའི་ཡོན་ཏན་12་སྤྱོད་པ་བས་ཀྱང་བརྟུལ་ཞུགས་ཆེ་བ་ཡོད་པ་དང་ཟེར། ད་དཔེར་ན་ཅིག་ནང་པའི་ཡོན་ཏན་ད་ཅིག་སྦྱངས་པའི་ཡོན་ཏན་གྱི་ནང་དེ་ནི་ཤིང་དྲུང་པ་དང་བླ་གབ་མེད་པ་དང་དེ་ནི་ཅིག་དུར་ཁྲོད་ན་གནས་པ་དང་དེ་ནི་དེ་འདྲའི་ལ་སོགས་པ་དང་དེ་འདྲའི་གི་སྤྱོད་པ་མང་པོ་གསུངས་ཡོད་རེད་པ། དཔེར་ན་སྦྱངས་པའི་ཡོན་ཏན་12་ནང་ལ་དེ་ནི་དཔེ་འཚོ་བ་ངན་ངོན་ཙམ་གྱིས་ཆོག་ཤེས་བྱེད་ཡ་དེ་འདྲའི་གི་ཡོད་རེད་དེ། དེ་འདྲའི་གི་ད་ཅིག་དཔེར་ན་སྦྱངས་པའི་ཡོན་དེ་འདྲའི་གི་ཨ་ནི་དཀའ་ཐུབ་བྱེད་མཁན་དེ་འདྲའི་ཕྱི་རོལ་པ་ལ་ཡོད་རེད་གསུངས་པ་ཡིན་པ་འདྲ། དེ་ནི་ནང་པའི་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ། བླ་མ། བྲམ་ཟེ་རྒྱལ་བ། ནང་པའི་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་བླ་མ། བྲམ་ཟེ་རྒྱལ་བ་དྲོད་ཀྱི་སྐྱེ་མཆེད་མན་ངག་བསྟན་པ་ལ་སོགས་པ་ཕྱི་རོལ་པའི་ཆ་བྱད་དུ་ཡོད་པ་དེ་ལྟར་ན་སྤྱོད་པས་ཀྱང་ཁྱད་པར་མི་འབྱེད་དེ། ཨ་ནི་དཔེར་ན་བྱང་ཆུབ་སེམས་དཔའ་ནོར་བུ་བཟང་པོ་གཞོན་ནུ་ནོར་བཟང་གི་དེ་ནི་བླ་མ་བྲམ་ཟེ་རྒྱལ་བ་ཞུ་མཁན་འདི་དེ་ནི་ཕྱི་རོལ་གྱི་ཆ་ལུགས་འདྲ་པོ་དེ་མུ་སྟེགས་པ་དེ་ཚོ་མན་ངག་བསྟན་པའི་བརྟུལ་ཞུགས་ལ་སོགས་པ་བསྟན་པ་དེ་འདྲའི་གི་ཕྱི་རོལ་པའི་ཆ་བྱད་དེ་འདྲའི་གནང་བྱས་བཞུགས་བསྡད་པ་དེ་འདྲ་ཡོད་རེད་པ། དེ་ཡིན་དུས་དེ་ནི་སྤྱོད་པ་ཙམ་གྱིས་ཀྱང་ཁྱད་པར་འབྱེད་ཐུབ་ཀྱི་མ་རེད། སྙིང་རྗེས་ཀྱང་མི་ཕྱེད་དེ་ཟེར། ད་སྙིང་རྗེས་བྱེད་ཀྱི་མ་རེད། ནང་པ་བས་ཕྱི་པ་སྙིང་རྗེ་ཆེ་བ་ཡང་ཡོད་དེ་ཟེར་ནས། ད་འདི་སྤྱིར་བཏང་གི་ང་རང་ཚོ་ནང་པ་ཡིན་ཟེར་མཁན་གྱི་གང་ཟག་དེ་འདྲའི་ཁ་ཅིག་ལས་དེ་ནི་ཕྱི་པ་དེ་ཚོའི་ནང་ནས་དེ་ནི་ཁོ་རང་གྲུབ་མཐའ་ཕྱི་པ་ལ་ཞུགས་པ་ཡིན་ནའི་སྙིང་རྗེ་ཆེ་བའི་མི་དེ་འདྲ་ཡོང་སྲིད་ཀྱི་རེད་ཟེར་བྱས་ནས། ད་འདི་སྤྱིར་བཏང་གི་གང་ཟག་ལ་སྦྱར་དགོས་ཀྱི་འདུག་བ། རེད་མ་གཏོགས་ཡང་ནང་པ་སངས་རྒྱས་པ་ལས་ཕྱི་རོལ་མུ་སྟེགས་པ་སྙིང་རྗེ་ཆེ་ཡོད་རེད་ཟེར་བྱས་ནས་ཁོ་གྲུབ་མཐའ་ཁོ་རང་ཆ་ཚང་གཅིག་གི་སྒོ་ནས་གསུང་གི་ཡོད་ས་མ་རེད། དེ་ཡིན་དུས་དཔེར་ན་ང་རང་ཚོ་གང་ཟག་ནང་པ་ཡིན་ཟེར་མཁན་གྱི་གང་ཟག་ཁ་ཤས་ལས་དངོས་གནས་ད་ཕྱི་པ་ཕྱི་རོལ་པའི་གྲུབ་མཐའ་ལ་ཞུགས་བསྡད་མཁན་དེ་འདྲའི་ཡང་བྱ་སྤྱོད་ཀྱི་ཐོག་ནས་བཤད་པ་ཡིན་ན་དངོས་གནས་དེ་ལས་སྙིང་རྗེ་ཆེ་བའི་མི་དེ་འདྲའི་ཡོང་སྲིད་པ་རེད་ཟེར་ནས། འོ་ད་འདི་ཚུར་ང་ཚོ་གང་ཟག་ལ་ཚུར་སྦྱར་ནས་གསུང་དགོས་ན་དེ་ནི་དེ་རེད་བ། དེ་མ་གཏོགས་ཨེ་ནི་ཡང་ནང་པ་ལས་ཕྱི་པ་སྙིང་རྗེ་ཆེ་གི་རེད་ཟེར་ན་ཡང་སྒྲ་གོ་ལོག་ཅིག་ལ་གོ་འགྲོ་གི་འདུག་བ། སྲོག་ཆགས་ལ་གནོད་པ་སྤོང་བ་སོར་མོ་ལ་དྲིལ་བུ་འདོགས་པ་ཡན་ཆད་བྱེད་པ་ཡོད་པས་ཟེར། ད་དེ་ཡིན་དུས། ཕྱི་རོལ་པ་དེ་ཚོས་འབུ་སྲིན་ལ་སོགས་པ་སྲོག་ཆགས་དེ་ཚོ་ལ་ད་གནོད་པ་བྱེད་ཀྱི་རེད་ཟེར་བྱས་ནས། དེ་ནི་རྐང་པ་ལ་དྲིལ་བུ་གཡེར་ཁ་འདོགས་པ་ལ་སོགས་པ་དེ་འདྲས་བྱེད་ཀྱི་ཡོད་རེད་བ། དེ་འདྲས་ཡོད་རེད་བ་གསུང་གི་ཡོད་རེད། དེ་ལྟར་ན་ནང་པ་སངས་རྒྱས་པ་རང་རེ་རྣམས་ལྟ་བུ་བས་ནི་བརྒྱ་འགྱུར་གྱིས་ཕྱི་རོལ་པ་སྙིང་རྗེ་ཆེ་སྟེ། རེད། ད་ནང་པ་སངས་རྒྱས་པ་ཡིན་ཟེར་མཁན་གྱི་གང་ཟག་ད་ང་རང་ཚོ་ལྟ་བུ་དེ་འདྲས་ལས་ཨ་ནི་བརྒྱ་འགྱུར་གྱི་སྙིང་རྗེ་ཆེ་བ་དེ་འདྲས་ཡོད་རེད་ཟེར་གསུངས་རེད། ད་འདི་ལ་ཡ་ད་སྔོན་གྱི་གླེང་གཞི་ཅིག་གསུངས་འདུག་བ། སྔོན་མུ་སྟེགས་པ་བཅུ་རི་བོ་གངས་ཅན་ལ་སྒོམ་དུ་ཕྱིན་པས་ཟེར། ད་མུ་སྟེགས་པ་བཅུ་རི་བོ་གངས་ཅན་ད་གངས་རིན་པོ་ཆེ་རེད་བ། གངས་རིན་པོ་ཆེ་ལ་སྒོམ་དུ་ཕྱིན་པས། ཨ་ནི་དེའི་ནང་ནས་མུ་སྟེགས་པ་དགུ་ལྷགས་པས་ཤི་ཟེར། ད་རླུང་། ད་གངས་རིན་པོ་ཆེ་སྔོན་ཆད་ལ་ལྷགས་པ་ཆེན་པོ་ཡོད་པ་དེ་ནི་གངས་ས་ཆ་མཐོ་པོ་ཡིན་དུས་དེ་འདྲའི་རྩ་ནས་དེ་ནི་འཁྱགས་ནས་ཤི་བ་རེད། དེའི་ནང་ནས་མུ་སྟེགས་པ་གཅིག་མ་ཤི་བར་ལུས་པ་རེད། མུ་སྟེགས་པ་གཅིག་ལུས་པས། བརྒྱ་བྱིན་གྱིས་བགམས་པའི་ཕྱིར་ཟེར། ད་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་དེའི་མུ་སྟེགས་པ་དེའི་སེམས་རྒྱུད་ལ་བརྟག་དཔྱད་བྱེད་ཡག་གི་ཆེད་དུ། ཚོད་བགམ་བྱེད་ཡག་གི་ཆེད་དུ། རིན་པོ་ཆེའི་ཁྲི་ལྷ་རྫས་ཀྱི་རྒྱན་དུ་མ་དང་། ད་རིན་པོ་ཆེའི་ཁྲི་གཅིག་སྤྲུལ། དེའི་སྒང་ལ་ལྷ་རྫས་ཀྱི་རྒྱན་དུ་མ་སྤྲས་པ། དེ་ནི་གོས་ཐམས་ཅད་ཀྱིས་བཀླུབས་པ། དེ་ནི་གོས་དར་གོས་ལ་སོགས་པ་ཐམས་ཅད་ཀྱིས་བཀླུབས་བསྡད་པ་གཅིག་གི་སྟེང་དུ། དེ་ནི་ཁྱི་རྒན་གོག་གཅིག་ཁྱི་གཅིག་འཆི་ལ་ཁད་པ་ཞིག་ཏུ་སྤྲུལ་ནས། ད་ཁྱི་དེ་འདྲ་ཅིག་འཆི་ལ་ཁད་པ་ཞིག་ཏུ་སྤྲུལ་ནས་མུ་སྟེགས་པ་དེ་ལ། ཁྱི་རྒན་འདི་སྐྱུར་ལ་ཁྱོད་རང་སྟེང་དུ་སྡོད་དང་མི་བྱེད་བྱས་པས། ད་འདི་བརྒྱ་བྱིན་གྱིས། ད་ཁྱི་རྒན་འདི་ཕར་ད་འདི་དར་གོས་ཀྱི་ད་རྟེན་འབྲེལ་གྱི་གདན་ཁྲི་ཡོད་པ་ཅིག་ཡོད་རེད་བ། དེའི་སྒང་གི་ཁྱི་རྒན་པོ་དེ་ཕར་སྐྱུར་ཟེར་དུས་ད་གཡུག་ཞོག་ཟེར་ཕར་གཡུག་ནས། དེའི་སྒང་དེ་མུ་སྟེགས་པ་ད་མི་གཅིག་པུ་དེ་ཁོ་རང་ཁྱེད་རང་སྡོད་དང་དེ་ནི་ཤི་གི་མ་རེད། དེ་ནི་ལྷགས་པ་དང་གྲང་རླུང་ལ་སོགས་པ་དེ་འདྲའི་གི་རྐྱེན་པས་ཁྱོད་ཤི་གི་མ་རེད་བྱས་པས། དེ་ནི་མུ་སྟེགས་པ་དེས་ཕར་བརྒྱ་བྱིན་ལ་ལན་ག་རེ་བཏབ་པ་རེད་ཟེར་ན། བདག་ལྷགས་པས་ཤི་བ་ནི་སླ་ཡི་ཟེར། ད་ང་ལྷགས་པས་ད་དེ་འདྲའི་གྲང་བའི་ཐོག་ནས་ཤི་བ་ནི་དེ་ལས་སླ་བོ་རེད། སླ་ཡི་ཟེར། ཁྱི་འདི་ཤི་བ་ནི་དེ་ལྟ་བུ་མ་ཡིན་ནོ། ད་ཁྱི་འདི་ཤི་ན་དེ་ལས་སྙིང་རྗེ་གི་རེད། དེ་འདྲ་མ་རེད་ཟེར་བྱས་ནས་སྨྲས་པས། དེ་བརྒྱ་བྱིན་གྱིས་33་དུ་ཁྱེར་བས། དེ་ནས་དེ་ཡིན་དུས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ད་དངོས་གནས་མུ་སྟེགས་པ་དེའི་རྒྱུད་ལས་སྙིང་རྗེ་བསམ་གྱིས་མི་ཁྱབ་པ་ཅིག་ཚད་མེད་པ་ཅིག་འདུག་བསམ་ནས། ཨ་ནི་33་གྱི་ལྷ་ཡུལ་དུ་ཡར་ཁྱེར་ནས། འཆི་བ་ལ་ཡང་དེ་ལྟ་བུ་སྙིང་རྗེ་ཡོད་པས། དེ་ལྟར་ན་སྙིང་རྗེས་ཀྱང་ཁྱད་མི་འབྱེད་ཟེར། དེ་འདྲ་ཡིན་དུས་ད་སྙིང་རྗེས་ཀྱང་ཁྱད་པར་འབྱེད་ཀྱི་མ་རེད། ད་འོ་ན་བདག་འཛིན་ཡོད་མེད་ཀྱིས་མི་འཆི་སྟེ་ཟེར། ད་ཡང་ན་བདག་འཛིན་ཡོད་མེད་ཀྱི་ཐོག་ནས་ཕྱི་ནང་གི་ཁྱད་པར་འབྱེད་ཀྱི་རེད་ཟེར་ནས། འཆི་བ་ལ་ཡང་བདག་མི་རྟག་པར་འདོད་པ། བདག་མི་རྟག་པར་འདོད་པ་ལུང་མ་བསྟན་14འི་ཡ་གྱལ་ཡིན་པ་དང་། ལུང་མ་བསྟན་པ་14འི་ནང་ནས་དེ་ནི་བདག་མི་རྟག་པར་འདོད་པ་ཟེར་མཁན་དེ། ཨ་ནི་ཕྱི་རོལ་མུ་སྟེགས་པའི་བདག་མི་རྟག་པར་འདོད་པ་དེ་འདྲའི་ཡོད་ཡིན་པ་རེད། ནང་པ་ལ་ཡང་དེ་ནི་ནང་པའི་ནང་ལ་ཉན་ཐོས་གནས་མ་སྡེ་པའི། གནས་མ་བུ་པའི་སྡེ་པ། ཉན་ཐོས་གནས་མ་བུ་པའི་སྡེ་པ་ཟེར་མཁན་ཅིག་ད་ཉན་ཐོས་ཀྱི་སྡེ་ཅིག་ཡོད་ས་རེད། དེའི་ནང་ནས་ཕུང་པོའི་རྒྱུན་ལ་ད་ང་རང་ཚོ་དཔེར་ན་ཕུང་པོ་ལྔའི་རྒྱུན་དེ་ལ་གང་ཟག་གི་བདག་གང་ཟག་གི་བདག་ཅིག་རྫས་སུ་གྲུབ་པར་འདོད་པས་ཟེར། ད་གང་ཟག་གི་བདག་ཅིག་ཨ་ནི་ཕུང་པོ་ལྔ་ནས། ད་དེའི་ཕུང་པོ་ལྔ་དེ་ལ་ཡང་བདག་གི་རྫས་ཅིག་ཡོད་རེད་ཟེར་ནས་དེ་འདྲས་ཀྱི་རྫས་སུ་གྲུབ་པར་འདོད་མཁན་དེ་འདྲས་ཡོད་རེད། དེ་ལྟར་ན་བདག་འཛིན་ཡོད་མེད་ཀྱི་ཁྱད་པར་ཀྱང་མི་འབྱེད། ད་ཆོས་བདག་གི་ཕྱག་རྒྱ་བཞིས་ཀྱང་མི་འབྱེད་དེ། འཆི་བ་ལ་ཡང་འདུས་བྱས་ཐམས་ཅད་མི་རྟག་པ་ཟེར་ཡ་གི་ད་མི་རྟག་པར་ཆད་པར་ལྟ་བ་དང་། སྲིད་པ་འཁོར་བ་ལ་སྡུག་བསྔལ་དུ་མཐོང་བ་དང་། དེ་ནི་ཁམས་གསུམ་པོ་འདི་ཡང་སྟོང་པ་ཆད་ཆད་དུ་ལྟ་བ་ཟེར། ད་སྟོང་པ་གང་ཡང་མེད་པ་ཆད་ཆད་དུ་ལྟ་བ། ངེད་རང་ནང་པ་ལ་ཡང་ཆོས་བདག་མེད་པ་མ་གཏོགས་པ། ད་ང་རང་ཚོ་ནང་པ་ཡིན་ཟེར་གྱི་ཡོད་ནའི་ཨ་ནི་ཆོས་ཀྱི་བདག་མེད་མ་གཏོགས་པ་དེ་འདྲའི་མཐའ་ཡས་པ་ཅིག་མང་པོ་ཅིག་ཡོད་རེད་བ། དེ་ལྟར་ན་ཆོས་བདག་གི་ཕྱག་རྒྱ་བཞི་ཡོད་མེད་ཀྱི་ཁྱད་པར་མི་འབྱེད་དེ་ཟེར། ད་ཆོས་བདག་གི་ཕྱག་རྒྱ་བཞི་ཡོད་མེད་ཀྱི་ཁྱད་པར་མི་འབྱེད་པ་རེད་གསུངས་རེད། ད་འོ་ན་ཁྱད་པར་ཅིས་འབྱེད་ཅེ་ན་ཟེར། ད་ན་ཕྱི་པ་ནང་པ་གཉིས་པོ་དེ་ཁྱད་པར་འབྱེད་ཡག་གི་ཚད་གཞི་འདྲ་པོ་དེ་ག་འདྲའི་ཅིག་ལ་ངོས་ཟིན་དགོས་རེད་ཟེར་གསུངས་པ་ཡིན་ན། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མི་འགྲོ་གི་ཁྱད་པར་འབྱེད་དེ། ད་དཀོན་མཆོག་གསུམ་ལ་སྐྱབས་འགྲོ་ཡོད་མེད་ཀྱི་ཐོག་ནས་དེ་ནི་ཕྱི་ནང་ཁྱད་པར་སྐྱབས་འགྲོ་འབྱེད་གསུངས་པ་རེད་གསུངས་རེད། སྐྱབས་སུ་འགྲོ་བའི་ཚུལ་ཡང་། སྐྱབས་སུ་འགྲོ་བའི་ཚུལ་དེ་ཡང་སྐྱབས་གནས་ཡུལ་གྱི་ཁྱད་པར་གྱིས་འབྱེད་པས། ཡུལ་དཀོན་མཆོག་གསུམ་ལས། སངས་རྒྱས་དཀོན་མཆོག་སྔགས་ཀྱི་སངས་རྒྱས་དང་རིགས་ལྔ་ལ་སོགས་པ་གང་གིས་ཀྱང་མི་འབྱེད་དེ། བདག་ཅག་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདི་ཉིད་ལ་སྐྱབས་སུ་འགྲོ་མི་འགྲོ་དང་། འོ་ད་འདི་སྤྱིར་བཏང་གི་སྐྱབས་འགྲོ་དེ་ལས་དེ་ནི་དཔེར་ན་ཕྱི་ནང་གསང་གསུམ་གྱི་སྐྱབས་འགྲོ་ལ་སོགས་པ་དེ་འདྲས་གསུང་གི་ཡོད་རེད་བ། དེ་འདྲས་ཡིན་དུས་ཡིན་ན་ཡང་ད་ལྟའི་སྐབས་སུ་བབ་པ་འདིའི་སྐབས་ལ་ང་ཚོ་ཕྱི་ནང་ཁྱད་པར་སྐྱབས་འགྲོ་འབྱེད་ཟེར་མཁན་འདི་བསྟན་པ་འདི་ཡི་དབང་དུ་བྱས་ནས་བཤད་པ་ཡིན་ན། དེ་ནི་གཅིག་ང་རང་ཚོ་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་འདི་ཨེ་ནི་སྟོན་པ་ལ་ཁས་ལེན་དང་མི་ལེན། འདི་ལ་སྐྱབས་སུ་འགྲོ་དང་མི་འགྲོ་གི་དེའི་ཐོག་ནས་ཨེ་ནི་གཅིག་བརྩི་དགོས་ཀྱི་རེད། སྟོན་པར་འཛིན་མི་འཛིན་གཉིས་གཅིག་པུ་ཡིན་ལ། ཆོས་དཀོན་མཆོག་སྟོན་པ་དེ་ཐུགས་རྒྱུད་ལ་ཞུགས་པ་དེ་དང་། ད་ཆོས་དཀོན་མཆོག་ཟེར་དུས་ཙ་ནས་སྤྱིར་བཏང་གི་ད་ཆོས་ཅིག་བཀའ་མདོ་སྔགས་ལ་སོགས་པ་དེ་འདྲའི་གི་ཆོས་ཚུལ་བསམ་གྱིས་མི་ཁྱབ་པ་མང་པོ་ཨ་ནི་སངས་རྒྱས་མང་པོས་གསུངས་པའི་ཆོས་ཡོད་རེད་དེ། ཡིན་ན་ཡང་ད་ལྟའི་སྐབས་སུ་བབ་པ་འདི་ལ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་དེའི་ཐུགས་རྒྱུད་ལ་ཞུགས་པའི་ཆོས་ཨ་ནི་དེ་དང་། ཨ་ནི་དེས་གསུངས་བཞག་པའི་ད་དཔེར་ན་ང་རང་ཚོ་བཀའ་འགྱུར་ལ་སོགས་པ་དེ་འདྲའི་ད་དེ་ཚོ་ཆོས་རེད་བ། འོ་ད་དེ་འདྲའི་གི་དེ་ལ་ཡང་ངོས་འཛིན་དགོས་ཀྱི་རེད། དགེ་འདུན་དཀོན་མཆོག་ཟེར་ཡ་དེ། དེ་ནི་སངས་རྒྱས་བཅོམ་ལྡན་འདས་དེ་རྗེས་སུ་ཞུགས་ནས་ཆོས་དེ་ཉམས་སུ་ལེན་པ་སྟེ། འདི་གསུམ་ལ་སྐྱབས་སུ་འགྲོ་བ་ཞིག་འདུག་ན་ལྟ་སྒོམ་སྤྱོད་པ་རྟགས་དང་ཆ་ལུགས་ཅི་འདྲ་ན་ཡང་དེ་ནང་པ་སངས་རྒྱས་པ་ཡིན། འོ་ད་དེ་འདྲའི་ཅིག་ད་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ལ་སྟོན་པར་འཛིན། དེས་གསུངས་པའི་ཆོས་ལ་ཡང་ཆོས་སུ་འཛིན། དེ་ཉམས་སུ་ལེན་མཁན་དགེ་འདུན་ལ་ཡང་དགེ་འདུན་དུ་འཛིན་ནས་ཨ་ནི་དེ་ལ་སྐྱབས་སུ་འགྲོ་མཁན་ཅིག་འདུག་ན། ཨ་ནི་ཅིག་ང་ཚོ་རྟགས་ཆ་ལུགས་ཀྱི་ཐོག་ནས་ཁྱད་པར་གང་ཡོད་མ་རེད། ལྟ་སྒོམ་སྤྱོད་པའི་ཐོག་ནས་ཁྱད་པར་ཡོད་མ་རེད། དེ་འདྲ་ཡིན་དུས། དེ་ཡིན་དེ་འདྲ་ཅིག་གིས་ད་སངས་རྒྱས་ལ་སྐྱབས་སུ་འགྲོ་མཁན་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཨ་ནི་རྗེས་སུ་འཇུག་པའི་ནང་པ་སངས་རྒྱས་པ་ཡིན་ཟེར་བྱས་ནས་གསུང་གི་རེད་གསུངས་རེད། ཡུལ་འདི་གསུམ་ལ་སྐྱབས་སུ་མི་འགྲོ་ན། ད་ཡུལ་ད་ལྟའི་གོང་དུ་ཞུས་པ་དེ་ལ་སྐྱབས་སུ་མི་འགྲོ་ན་ལྟ་སྒོམ་སྤྱོད་པ་རྟགས་དང་ཆ་ལུགས་ཅི་འདྲ་ན་ཡང་དེ་ཕྱི་རོལ་མུ་སྟེགས་ཅན་ཡིན་ཏེ། མཉམ་མེད་ཇོ་བོ་རྗེས་ད་སྐྱབས་སུ་འགྲོ་བའི་ཕན་ཡོན་བརྒྱད་གསུངས་པའི་དང་པོ་ཟེར། ད་ཇོ་བོ་རྗེས་སྐྱབས་འགྲོའི་ཕན་ཡོན་བརྒྱད་གསུངས་ཡོད་རེད་བ། དེའི་ནང་ནས་ཨ་ནི་སྐྱབས་འགྲོའི་ཕན་ཡོན་དང་པོ་དེ་ནང་པ་སངས་རྒྱས་པ་ཚུད་པར་འགྱུར་བའི་ ཕན་ཡོན་གྱི་སྐབས་སུ། མགོན་པོ་ཕག་མོ་གྲུ་པས་ཟེར། ད་དེ་ཕག་མོ་གྲུ་པས་ཡང་འདི་གསུངས་འདུག་བ། དེའི་དོན་འགྲེལ་བ་ལ་ཟེར། ད་ནང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་དེ་ནི་ནང་པ་སངས་རྒྱས་པའི་གྲལ་དུ་ཚུད་གསུངས་པ་དེའི་དོན་དེ་མ་ཅིག་ཕག་མོ་གྲུ་པས་འགྲེལ་བཤད་སྐྱོན་ཡོང་དུས་རྩ་ནས་དེ་ནི་མཁས་པ་གནས་ལྔ་རིག་པའི་པཎྜི་ཏ། དེ་ནི་སྒྲ་ཚད་མ་སོགས་གསོ་བ་རིག་པ་ལ་སོགས་པ་དང་དེ་འདྲས་ཀྱི་གནས་ལྔ་རིག་པའི་པཎྜི་ཏས་ཀྱང་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་མི་བྱེད་ན་ནང་པ་སངས་རྒྱས་པར་མི་ཚུད། འོ་ད་སྤྱིར་བཏང་གི་ཁོ་རང་ཤེས་ཡོན་གྱི་གནས་ཚད་ཀྱི་ཐོག་ནས་བཤད་ན་ད་གནས་ལྔ་རིག་པ་དེ་འདྲས་ཅིག་ཡིན་ནའི་ཨ་ནི་དཀོན་མཆོག་གསུམ་དེ་ཁས་མ་ལེན་པར་དཀོན་མཆོག་གསུམ་ལ་སྐྱབས་སུ་མི་འགྲོ་བ་ཡིན་ན་ཨ་ནི་ནང་པ་སངས་རྒྱས་པའི་གྲལ་དུ་ཚུད་ཀྱི་མ་རེད། ནང་པ་སངས་རྒྱས་པར་མི་ཚུད། ད་དཀོན་མཆོག་གསུམ་ལ་སྐྱབས་གནས་ཡང་དག་ཏུ་འཛིན་ནས་ད་དེ་ལ་ཡང་དད་པ་བྱེད་མཁན་ཅིག་བྱས་པ་ཡིན་ན་ད་ཅིག་གནས་ལྔ་རིག་པ་ཕར་བཞག་ནས་བླུན་པོ། ཨ་ནི་བ་ཕྱུགས་འཚོ་མཁན་རེད་བ། བ་ལང་གི་རྫི་བོ་ལྟ་བུ། ཡིག་རིགས་ཀྱི་ཐོག་ནས་བཤད་པ་ཡིན་ན་དཀར་ནག་ཅིག་མི་ཤེས་པ་དེ་འདྲས་ཅིག་ཡིན་ན་ཡང་ཨ་ནི་དེ་གསུམ་ལ་སྐྱབས་སུ་འགྲོ་བ་ཡིན་དུས་རྩ་ནས་ནང་པ་སངས་རྒྱས་པར་འགྱུར་བ་རེད། དེ་ལྟར་ན་ཕྱི་ནང་གི་ཁྱད་པར་སྐྱབས་སུ་འགྲོ་བ་འབའ་ཞིག་ཡིན་གསུངས་སོ། ད་ཕྱི་ནང་ཁྱད་པར་གཉིས་པོ་དེ་སྐྱབས་འགྲོ་བྱེད་པ་རེད་གསུངས་པ་དེ་ཡིན་པ་འདྲ། ད་རྡོ་རྗེ་གསུང་21་པ་ཐེག་པ་ཆེ་ཆུང་གི་ཁྱད་པར་སེམས་བསྐྱེད་བྱ་བ་འདི་ཞུ། ཐེག་པ་ཆེ་ཆུང་ཁྱད་པར་སེམས་བསྐྱེད་ཡིན་གསུང་ཡ་འདི་རེད། དེ་ལ་སྤྱིར་ཐེག་པ་མཆོག་དང་དམན་པ་གཉིས་ལས། མཆོག་གི་ཐེག་པ་ནི་ཐེག་ཆེན་བྱང་ཆུབ་སེམས་དཔའ་རྣམས་སོ། དམན་པའི་ཐེག་པ་ནི་ཐེག་ཆུང་ཉན་རང་ཡིན་པས། ཐེག་པ་འདི་གཉིས་ཀྱི་ཁྱད་པར་གང་གིས་འབྱེད་བྱས་པས། འགའ་ཞིག་ན་རེ། རྒྱུ་རིགས་མི་འདྲ་བས་འབྱེད་དེ། ཨ་ལས་རྒྱུ་རིགས་མི་འདྲ་བས་འབྱེད་དེ་རིགས་དམའ་བ་ཐེག་ཆུང་། རིགས་མཐོ་བ་ཐེག་ཆེན་ཡིན་ཟེར། ད་ཁ་ཤས་ཀྱིས་རིགས་ཀྱི་སྒོ་ནས་འབྱེད་ཀྱི་རེད། ཡང་འགའ་ཞིག་གིས་ལམ་མི་འདྲ་བས་འབྱེད་དེ། ད་བསྒྲུབ་བྱའི་ལམ་མི་འདྲ་བའི་ཐོག་ནས་འབྱེད་ཀྱི་རེད། དེ་ཡིན་དུས་བྱང་ཆུབ་མཆོག་གི་ཆོས་37་ལམ་དུ་བྱེད་པ་དེ་ཐེག་པ་ཆུང་ངུ་རེད། དེ་ནས་ས་བཅུ་ལམ་དུ་བྱེད་པ་དེ་ས་བཅུ་ལམ་ལྔ་ལ་སོགས་པ་དེ་ས་བཅུ་ལམ་དུ་བྱེད་པ་དེ་ཐེག་པ་ཆེན་པོ་རེད། དེ་ཡིན་དུས་དེ་ནི་ཉམས་སུ་ལེན་བྱེད་ཆོས་ཀྱི་ཐོག་ནས་དེ་ནི་འབྱེད་ཀྱི་རེད་ཟེར་མཁན་དེ་འདྲ་ཡོད་རེད། ཡང་འགའ་ཞིག་ན་རེ་འབྲས་བུ་རིགས་མི་འདྲ་བས་འབྱེད་དེ། བྱང་ཆུབ་འོག་མ་གཉིས་མངོན་དུ་བྱེད་པ་ཟེར། བྱང་ཆུབ་འོག་མ་དེ་ད་ཉན་ཐོས་ཀྱི་བྱང་ཆུབ་དང་རང་སངས་རྒྱས་ཀྱི་བྱང་ཆུབ་གཉིས་མངོན་དུ་བྱེད་པ་དེ་ཐེག་པ་ཆུང་ངུ་རེད། དེ་ནི་བྱང་ཆུབ་ཆེན་པོ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པ་དེ་ཐེག་པ་ཆེན་པོ་རེད་ཟེར་རེད། དེ་འདྲ་རེད་གསུངས་རེད། འགའ་ཞིག་ན་རེ། བདག་མེད་གཉིས་ད་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་གང་རུང་ཁས་ལེན་བྱེད་པས་འབྱེད་དེ། གང་ཟག་གི་བདག་མེད་པར་ཁས་ལེན་པ་དེ་ཐེག་པ་ཆུང་ངུ་རེད། ད་ཆོས་ཀྱི་བདག་མེད་ཁས་ལེན་པ་དེ་ཐེག་པ་ཆེན་པོ་རེད། ད་དེ་འདྲའི་གི་ད་ཅིག་བདག་མེད་གཉིས་ཁས་ལེན་དང་མ་ལེན་གྱི་ཐོག་ནས་འབྱེད་ཀྱི་རེད་གསུང་མཁན་ཁག་ཅིག་ཡོད་རེད་གསུངས་རེད། ཡང་འགའ་ཞིག་ན་རེ་སྤྱོད་པས་འབྱེད་དེ་ཟེར། ད་སྤྱོད་པའི་ཐོག་ནས་འབྱེད་ཀྱི་རེད། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་གཙོ་བོར་བྱེད་པ་ཐེག་ཆུང་། ཕ་རོལ་ཏུ་ཕྱིན་པ་དྲུག་ཆར་སྤྱོད་པ་ཐེག་ཆེན་ཡིན་ཟེར། ཡང་འགའ་ཞིག་གིས་ད་ཐེག་ཆེན་ཐེག་དམན་གྱི་ཁྱད་པར་འདི་སྙིང་རྗེས་འབྱེད་ཀྱི་རེད། སྙིང་རྗེ་ཆུང་བ་དེ་ཐེག་པ་ཆུང་ངུ། སྙིང་རྗེ་ཆེན་པོ་དང་ལྡན་པ་དེ་ཐེག་ཆེན་ཡིན་ཟེར། འགའ་ཞིག་ན་རེ་སེམས་ཅན་གྱི་དོན་བྱེད་མི་བྱེད་ཀྱིས་འབྱེད་དེ། དོན་མི་བྱེད་པ་ཐེག་ཆུང་། དོན་བྱེད་པ་ཐེག་ཆེན་ཡིན་བྱ་བ་ལ་སོགས་པ། ལྟ་སྒོམ། ལྟ་བ་སྒོམ་པ་སྤྱོད་པ་གསུམ་མམ། དེ་ག་ནང་བཞིན་གྱི་རྟགས་དང་ཆ་ལུགས་ཀྱིས། ཡང་རྟགས་ཆ་ལུགས་ཀྱིས་འབྱེད་པར་འདོད་པ་ཐ་དད་པ་ཡོད་སྐད། ད་དེ་འདྲའི་མང་པོ་ཅིག་ད་ཡོད་པའི་སྐད་རེད་གསུངས་པ་རེད། ད་དེ་འདྲའི་ཡོད་སྲོལ་རེད། འདིར་ཞལ་སྔ་ནས་ད་འཇིག་རྟེན་མགོན་པོའི་དགོངས་པ་ལ་ག་རེ་ཟེར་ན། དེ་རྣམས་གང་གིས་ཀྱང་ཁྱད་པར་མི་འབྱེད་དེ། དང་པོ་རྒྱུས་མི་འབྱེད། རྒྱུ་རིགས་གཅིག་པར་གསུངས་ཟེར། ད་དང་པོ་རྒྱུ་རིགས་ཀྱི་ཐོག་ནས་ཁྱད་པར་འབྱེད་ཡོད་མ་རེད། རིགས་གཅིག་རེད་ཟེར། རིགས་གཅིག་པར་གསུངས། ལམ་གྱིས་མི་འབྱེད་དེ། ཐེག་པ་ཆེ་ཆུང་གཉིས་ཀའི་ཆོས། དེ་བྱང་ཆུབ་མཆོག་གི་ཆོས་37་ད། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བཞི་ལ་སོགས་པ་དེ་ཚོ་ད་དཔེར་ན་བྱང་ཆུབ་མཆོག་གི་ཆོས་37་འདི། ཐེག་པ་ཆུང་ངུའི་ཉམས་ལེན་བྱེད་ཀྱི་རེད་ལ་ཐེག་པ་ཆེན་པོའི་ཉམས་ལེན་བྱེད་ཀྱི་རེད་བ། དེ་ཙང་ལམ་གྱིས་ཀྱང་མི་འབྱེད་པ་རེད། འབྲས་བུས་ཀྱང་མི་འབྱེད་དེ། རྗེ་ཕག་མོ་གྲུ་པས་བློ་གྲོས་འཇུག་པ་ལས། ཐེག་པའི་ཐུགས་རྗེ་ཆེ་ལྡན་པ། འགྲོ་བ་འདྲེན་པ་ཆོས་ཀྱི་རྗེ། གདུལ་བྱ་སྨིན་པར་མཛད་པ་ལ། ཐབས་སུ་མ་གྱུར་གང་ཡང་མེད། ཅེས་པས། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་འགྲོ་བ་སྨིན་པར་བྱེད་པའི་ཚུལ་བསམ་གྱིས་མི་ཁྱབ་པས། ཉན་ཐོས་རང་རྒྱལ་དུ་བསྟན་ནས་ཀྱང་སེམས་ཅན་གྱི་དོན་མཛད་དེ། དཔའ་བར་འགྲོ་བའི་ཏིང་ངེ་འཛིན་གྱི་མདོ་ལས། བསྐལ་པ་ཀུན་ཏུ་སྣང་བ་ཞེས་བྱ་བར། རྗེ་བཙུན་འཇམ་པའི་དབྱངས་ཀྱིས་རང་སངས་རྒྱས་འབའ་ཞིག་བསྟན་པ་ལྟ་བུ་ཡིན། འོ་བྱས་ཙང་ད་འབྲས་བུ། ད་ཅི་དེའི་བྱང་ཆུབ་གསུམ་གྱི་ནང་ནས་དེ་ནི། ཉན་རང་གི་བྱང་ཆུབ་མངོན་དུ་བྱེད་མཁན་ཐེག་དམན་དང་། ཨ་ནི་འབྲས་བུ་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་མཁན་ཐེག་ཆེན་རེད་ཟེར་ཡ་དེ་འདྲའི་གི་རེད་དེ། ཡིན་ན་ཡང་དཔེར་ན་སངས་རྒྱས་ཀྱི་གདུལ་བྱ་ཐབས་འདུལ་བའི་ཆེད་དུ་ཨ་ནི་རང་རྒྱལ་དང་དགྲ་བཅོམ་པ་ལ་སོགས་པའི་རྣམ་པའི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད་བ། ཨ་ནི་དེའི་ནང་ནས་བསྐལ་པ་ཀུན་ཏུ་སྣང་བ་ཞེས་བྱ་བའི་དུས་སྐབས་གཅིག་ལ་དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་རང་སངས་རྒྱས་ཁོ་ན་ལ་སྤྲུལ་པ་བཞེས་ནས་རང་སངས་རྒྱས་ཁོ་ནའི་ད་རྣམ་པ་བསྟན་ནས་ཨ་ནི་དེ་ལྟ་བུའི་སྒོ་ནས་སེམས་ཅན་གྱི་དོན་མཛད་ཀྱི་ཡོད་རེད། དེ་ཡང་འཇིག་གི་མ་རེད། བདག་མེད་གཉིས་ཁས་གང་ལེན་གྱིས་མི་ཕྱེད་དེ། ངེས་པ་དང་མ་ངེས་པ་ལ་འཇུག་པ་ཕྱག་རྒྱའི་མདོ་ལས། བྱང་ཆུབ་སེམས་དཔའ་ལ་རབ་བམ་ཕྱུགས་ཀྱི་ཤིང་རྟ་ལྟ་བུར་འགྲོ་བ་དང་། གླང་པོ་ཆེའི་ཤིང་རྟ་ལྟ་བུར་འགྲོ་བ་དང་། ཉི་མ་དང་ཟླ་བ་ལྟ་བུར་འགྲོ་བ་དང་། ཉན་ཐོས་ཀྱི་རྫུ་འཕྲུལ་ལྟ་བུར་འགྲོ་བ་དང་། དེ་བཞིན་གཤེགས་པའི་རྫུ་འཕྲུལ་ལྟ་བུར་འགྲོ་བས། བྱང་ཆུབ་སེམས་དཔའ་སྔར་གསུངས་པའི། ལྔ་པོའི་ཞན་ཤོས་དང་པོ་ཡིན་ཏེ། ལྔ་པོའི་ཞན་ཤོས་དང་པོ་ཡིན་ཏེ། དེ་ལ་སངས་རྒྱས་ཐོབ་འདོད་ཀྱི་འདུན་པ་བྱང་ཆུབ་ཀྱི་སེམས་ཡོད་ཀྱང་། ཉན་ཐོས་དང་ལྡན་པའི་མདོ་སྡེ་དག་ལྟ་ཞིང་། ཉན་ཐོས་ཀྱི་ཐེག་པ་དག་དང་འདྲིས་པར་བྱེད་པས། སངས་རྒྱས་ལ་རིང་འགྱངས་འགྱངས་འགྲོ་སྟེ། རིང་འགྱངས་འགྱངས་སུ་འགྲོ་སྟེ། ད་སངས་རྒྱས་ཐག་རིང་རུ་འགྲོ་གི་རེད་ཟེར་འགྲོ་སྟེ། དཔེར་ན་སྐྱེས་བུ་ལ་ལ་ཞིག་གིས་སངས་རྒྱས་ཀྱི་ཞིང་ལྔའི་རྡུལ་ཕྲ་རབ་ཀྱི་རྡུལ་སྙེད་ཀྱི་འཇིག་རྟེན་གྱི་ཁམས་འདའ་བར་འདོད་ནས། དེ་ཕྱུགས་ཀྱི་ཤིང་རྟ་ལ་ཞོན་ནས་ལམ་དུ་ཞུགས་ནས་ཡུན་རིང་པོ་ཞིག་ལོན་ཏེ། དཔག་ཚད་100ར་ཕྱིན་པ་ལས། དེ་རླུང་གི་དཀྱིལ་འཁོར་ཆེན་པོ་བཟློག་ནས་དཔག་ཚད་80ར་དེད་དེ་ཕྱིར་འཕོས་པས། དེ་བསྐལ་པ་བརྗོད་དུ་མེད་པ་ཡང་བརྗོད་དུ་མེད་པའི་བསྐལ་པར་ཡང་འཇིག་རྟེན་གྱི་ཁམས་གཅིག་ཀྱང་འདའ་མི་ནུས་པས། སངས་རྒྱས་ལ་དེ་ཙམ་དུ་རིང་དུ་སོང་ཡང་སངས་རྒྱས་ཐོབ་འདོད་ཀྱི་སེམས་ཡོད། འོན་ཀྱང་དེ་ལྟ་བུ་དེ་ལ་མངོན་ཤེས་དང་རྫུ་འཕྲུལ་ཡང་མེད་ན། བདག་མེད་གཉིས་རྟོགས་པ་ལྟ་སྨོས་ཀྱང་ཅི་དགོས་པ་དང་། འོ་ད་འདི་བྱང་ཆུབ་སེམས་དཔའ་ལམ་ལ་སློབ་ཚུལ་དེ་ལས་དེ་ནི་དཔེ་རུ་ཁག་ལྔ་ཙམ་ཅིག་བཞག་གནང་འདུག་ག། རབ་བམ་ཕྱུགས་ཀྱི་ནི་འདྲེན་པའི་ཤིང་རྟ་ལྟ་བུ་དང་། གླང་པོ་ཆེ་འདྲེན་པའི་ཤིང་རྟ་ལྟ་བུ་དང་། ཉི་མ་དང་ཟླ་བའི་འགྲོས་ལྟ་བུ་དང་། དེ་ནི་ཉན་ཐོས་ཀྱི་རྫུ་འཕྲུལ་ལྟ་བུར་འགྲོ་བ་དང་། དེ་བཞིན་གཤེགས་པའི་རྫུ་འཕྲུལ་གྱིས་འགྲོ་བ་ལྟ་བུ། ད་དེ་འདྲས་ཀྱི་བྱང་ཆུབ་སེམས་དཔའི་ནང་ལས་དེ་ནི་ཅིག་ལམ་སྒྲུབ་ཚུལ་གྱི་ཐོག་ནས་མྱུར་བུལ་རྣམ་པ་སྣ་ཚོགས་པ་ཅིག་ཡོང་བསྡད་པ་རེད། དེ་ཡིན་ནའི་དཔེར་ན་ད་ད་ལྟ་གསུང་ཡག་འདི། དཔེར་ན་རའམ་ད་ཕྱུགས་ཀྱི་ཤིང་རྟ་དེ་འདྲས་ཅིག་ལ་བརྟེན་ནས་འགྲོ་མཁན་དེ་ཚོ་ད་ཅིག་དཔག་ཚད་མང་པོ་ཅིག་ལ་ཕྱིན། ཡང་དེ་ནས་རླུང་གིས་དེད་བྱས་མར་ཕྱི་བཤིག་བརྒྱབ་ནས་ཡང་དེ་ནས་ཡར་བསྐྱོད་མ་ཐུབ་པ་དེ་འདྲས་བྱེད་དུས་ཙ་ནས་ད་དེ་འདྲས་ཀྱི་ཨ་ནི་ད་རྒྱུན་རིང་པོ་ད་དེ་འདྲས་ཅིག་རེད་དེ། ཡིན་ནའི་ད་དེ་ཚོ་ལ་ཡང་ཅིག་ཨ་ནི་ཉན་རང་ལ་སོགས་པ་ལྟ་བུ་དེ་ནི་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲས་ནི་ཐོབ་ཡོད་མ་རེད། བདག་མེད་གཉིས་རྟོགས་ཀྱི་ལྟ་བ་ཡང་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་བསམ་པ་དེ་དོར་ཡོད་མ་རེད། དེ་ཡིན་དུས་ཙ་ནས་རང་སངས་རྒྱས་ཀྱི་སྐབས་ལ་ལར་ཆོས་ཀྱི་བདག་མེད་ཕྱེད་རྟོགས་པར་གསུངས་པས། མི་ཕྱེད། སྤྱོད་པ་བས་ཀྱང་ཁྱད་པར་མི་བྱེད་དེ་ཟེར་བ། ད་དེ་འདྲ་ཡིན་དུས། སྤྱོད་པའི་ཁྱད་པར་དེ་བྱེད་ཀྱི་མ་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཐེག་པ་ཆེ་ཆུང་གཉིས་ཀའི་ལམ་ཐུན་མོང་ཡིན་པ་དང་། ཡུམ་རྒྱས་པ་དང་མངོན་རྟོགས་རྒྱན་ལས་ཕར་ཕྱིན་དྲུག་པོ་རེ་རེ་ཡང་། དེ་ནི་དྲུག་དྲུག་ཏུ་ཚང་བར་གསུངས་པ་དང་། ཐེག་ཆེན་ཡིན་ཙམ་འགའ་ཞིག་གིས་ཕར་ཕྱིན་དྲུག་ལ་བློ་མོས་ཙམ་མ་གཏོགས་པ་ཇི་ལྟ་བ་བཞིན་སྤྱོད་མི་ནུས་པ་ཡང་ཡོད་ལ། ཉན་ཐོས་དང་རང་རྒྱལ་གྱི་ཕར་ཕྱིན་དྲུག་ཇི་ལྟ་བ་བཞིན་ཉམས་སུ་ལེན་པས་སྤྱོད་པས་མི་ཕྱེད། སྙིང་རྗེས་ཀྱང་མི་ཕྱེད་དེ། དེ་ལྟར་ཐེག་ཆེན་པ་རང་རེ་རྣམས་ལྟ་བུ་བས་ནི་ཉན་ཐོས་རྣམས་ལ་འབུམ་འགྱུར་གྱིས་ཤིན་ཏུ་སྙིང་རྗེ་ཆེ་བ་ཡིན། སེམས་ཅན་གྱི་དོན་བྱེད་མི་བྱེད་ཀྱང་མི་བྱེད། ཉན་ཐོས་ཀུན་ཀྱང་སྔ་དྲོ་གཅིག་བཞིན་དུ་སེམས་ཅན་500་རེ་རེ། ལམ་དང་ལམ་གྱི་རྟེན་ལ་མ་བཀོད་ཀྱི་བར་དུ། གདུགས་ཚོད་མི་གསོལ་བའི་བརྟུལ་ཞུགས་དང་དམ་བཅའ་ཡོད་པ་དང་། རང་སངས་རྒྱས་རྣམས་ཀྱིས་ཀྱང་གང་སེམས་ཅན་བསོད་ནམས་ཆུང་བ་ཞིག་གིས་བསོད་སྙོམས་མ་བཞེས་ཀྱི་བར་དུ་སྐུ་མྱ་ངན་ལས་མི་འདའ་བའི་ཐུགས་དགོངས་ཡོད་པས། འོ་ད་སྙིང་རྗེ་ཡོད་མེད་ཀྱིས་འཇིག་གི་མ་རེད། དེ་ནི་སྙིང་རྗེ་བསམ་གྱིས་མི་ཁྱབ་པ་དེ་འདྲའི་ཆེན་པོ། དེ་ནི་ཉན་ཐོས་དང་རང་རྒྱལ་ལ་སོགས་པ་དེ་ཚོའི་ཐུགས་རྒྱུད་ལ་སྙིང་རྗེ་ཡོད་རེད་བ་གསུང་གི་ཡོད་ས་རེད། ཐུགས་དགོངས་ཡོད་པས། དེ་ལྟར་ཐེག་ཆེན་པ་རང་རེ་ལྟ་བུ་རྣམས་ནི། དེ་དག་གིས་སེམས་ཅན་དོན་མཛད་པའི་བརྒྱ་སྟོང་གི་ཆ་ཙམ་ཡང་མི་འགྲུབ་ངེས་སོ། འོ་ན་ཁྱད་པར་ཡེ་མི་བྱེད་དམ་སྙམ་ན། བྱང་ཆུབ་ཀྱི་སེམས་གཅིག་པུ་ཡོད་མེད་མ་གཏོགས་པ་གཞན་གང་གིས་ཀྱང་ཁྱད་པར་མི་བྱེད་དེ། ད་ནི། ཐེག་པ་ཆེ་ཆུང་གི་ཁྱད་པར་ད་གང་ཡང་མེད་པ་རེད་པས། གཅིག་པ་རེད་པས་ཟེར་ན་དེ་འདྲ་མ་རེད་ཟེར། ད་འདིའི་ནང་ནས་ད་ནི་དབྱེ་བ་འབྱེད་ཡག་གི་ཁྱད་པར་གཅིག་ཡོད་པ་དེ་ནི་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་ཁྱད་པར་འབྱེད་ཀྱི་རེད་ཟེར། སྤྱོད་འཇུག་ལས། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ཅན་དག་ཅི་སྟེ་སྐྱོ། འདི་ནི་བྱང་ཆུབ་སེམས་སྟོབས་ཀྱིས། སྔོན་གྱི་སྡིག་པ་ཟད་བྱེད་ཅིང་། བསོད་ནམས་རྒྱ་མཚོ་སྡུད་པའི་ཕྱིར། ཉན་ཐོས་རྣམ་པའི་མཆོག་ཏུ་བཤད། དེ་བས་སྐྱོ་ངལ་ཀུན་སེལ་བའི། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར། ཞེས་སོ། ཇོ་བོ་རྗེས། འདི་མེད་ན་རྣལ་འབྱོར་བླ་མེད་ཀྱི་སྒོར་ཞུགས་ནས་བསྒྲུབས་ཀྱང་ཉན་རང་གི་བྱང་ཆུབ་ཐོབ་པར་གསུངས་པ་ཡོད། འདི་ཡོད་ན་བོད་རྒན་རྣམས་ཀྱིས་ཉན་ཐོས་ཀྱི་ཆོས་སུ་བྱེད་པ། འདུལ་བའི་དོན་ཚུལ་ཁྲིམས་གཅིག་པུ་གཙང་སིང་ངེ་བསྲུངས་ཀྱང་བླ་ན་མེད་པའི་བྱང་ཆུབ་ཐོབ། བྱང་ཆུབ་ཀྱི་སེམས་མཚན་ཉིད་པ་ཡོད་ན་སངས་རྒྱ་བ་ལ་རིང་རྒྱུ་མེད། གསང་ཆེན་ཐབས་ལ་མཁས་པ་ལས་བྱང་ཆུབ་སེམས་དཔའ་ཆེན་པོ་རྣམས་མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ་ནས་ཞག་བདུན་ན་སངས་རྒྱས་པར་བྱེད་ཀྱང་བྱས་ཆོག་སྟེ། རེ་ཞིག་ཡང་དག་པའི་མཐའ། རེ་ཞིག་ཡང་དག་པའི་མཐའ་མངོན་དུ་མི་བྱེད་པའི་ཕྱི་མའི་མཐར་ཐུག་གི་བར་དུ་སེམས་ཅན་གྱི་དོན་མཛད་ཅིང་བཞུགས་པ། རྗེ་བཙུན་འཇམ་པའི་དབྱངས་ལྟ་བུ་སྟེ། ཇི་སྐད་དུ། བདག་གིས་བྱང་ཆུབ་རིང་ཚུལ་དུ། འཚང་རྒྱར་སྨྲོས་ཤིག་སྤྲོ་བ་མེད། འཆི་དང་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བྱ། ཞེས་དེ་འདྲའི་སེམས་བསྐྱེད་དང་སྨོན་ལམ་ལ་འཇུག། རང་རེ་ཚོ་ཚུལ་ཁྲིམས་ཉན་ཐོས་ཙམ་ལྟ་སྨོས་ཀྱང་ཅི་དགོས་ཏེ། ཕྱི་རོལ་པའི་ཚུལ་ཁྲིམས་ཙམ་ཞིག་མེད་པར་བྱས་ནས། ཁ་ལ་ཚེ་གཅིག་ལུས་གཅིག་གིས་སངས་རྒྱས་གྲུབ་པ་ཡིན། མགོན་པོ་བྱམས་པའི་བསྟན་པ་ལ་འདོད་པ་སྙིང་རྗེ་ཟེར་བ་ཡིན་ཏེ། དེ་འདྲ་འདི་མཐར་ཉན་རང་གཅིག་གྲུབ་པའི་ཉེན་ཡང་ཡོད། དེས་ན་བྱང་ཆུབ་ཀྱི་སེམས་གཅིག་པུ་འདི་ག་ལ་འདུག་ན། ཆོས་བདག་མེད་མ་རྟོགས་ཀྱང་ཕར་ཕྱིན་དྲུག་ཇི་བཞིན་དུ་སྤྱོད་མ་ནུས་ཀྱང་། སྙིང་རྗེ་ཆེན་པོ་དང་མི་ལྡན་ཡང་སེམས་ཅན་གྱི་དོན་མ་གྲུབ་ཀྱང་དེ་ཐེག་ཆེན་པ་ཡིན་ཏེ། དཔེར་ན་བྱ་ཀ་ལ་པིང་ཀའི་ཕྲུ་གུ་སྒོ་ངའི་སྦུབས་ནས་མ་བྱུང་བར་སྐད་འདོན་པའི་ང་རོ། བྱ་གཞན་ཐམས་ཅད་ཟིལ་གྱིས་གནོན་པ་དང་འདྲ་བས། ཐོག་མར་སངས་རྒྱས་ལ་འདོད་འདུན་སྐྱེས་པས་དེ་བཞིན་གཤེགས་པ་རྣམས་ཀྱི་བྱིན་རླབས་ཞུགས་ནས། སེམས་ཅན་ཐམས་ཅད་དྲིན་ཅན་གྱི་མ་ཡིན་པ་གོ། འོ་མ་དེ་རྣམས་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་བའི་སངས་རྒྱས་ཐོབ་པར་བྱེད་པའི་ཐབས། བྱང་ཆུབ་ཀྱི་སེམས་བསྐྱེད་པས་དེ་སེམས་དེ་སྐྱེས་པ་ན། རྫུ་འཕྲུལ་དང་མངོན་ཤེས་དང་མངོན་རྟོགས་ལ་སོགས་པ་ཡོན་ཏན་སྣ་གཅིག་མེད་ཀྱང་། ཉན་རང་ཐམས་ཅད་རིགས་ཀྱིས་ཟིལ་གྱིས་གནོན་པ་ནི། སེམས་དེ་ལྟ་བུ་ཞིག་རྒྱུད་ལ་མ་སྐྱེས་ཤིང་། སྐྱེས་པའི་བློ་མེད་ན་མངོན་རྟོགས་ཇི་ཙམ་དུ་མཐོ་ཡང་སྤྱོད་པ་ཇི་ཙམ་དུ་བཟང་ཡང་སྙིང་རྗེ་ཇི་ཙམ་དུ་ཆེ་ཡང་སེམས་ཅན་གྱི་དོན་ལ་ཇི་ཙམ་དུ་བརྩོན་ཡང་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པའི་ཡོན་ཏན་ཇི་ཙམ་དུ་ཆེ་ཡང་དེ་ཐེག་ཆུང་ཡིན་པས། རང་རེ་རྣམས་ཀྱིས་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་ཅི་སྐྱེ་བྱ། དེ་སྐྱེས་པར་གྱུར་ན་སྐྱེས་པའི་སྐད་ཅིག་དེ་ཉིད་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་སྲས་སུ་འགྱུར་ཞིང་། ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་ཀྱང་ཕྱག་འཚལ་བའི་གནས་སུ་འགྱུར་བར་གསུངས་ཏེ། སྤྱོད་འཇུག་ལས། བྱང་ཆུབ་སེམས་སྐྱེས་གྱུར་ན་སྐད་ཅིག་གིས། འཁོར་བའི་བཙོན་རར་ལྷུང་བའི་ཉམ་ཐག་རྣམས། བདེ་གཤེགས་རྣམས་ཀྱི་སྲས་ཞེས་བརྗོད་བྱ་ཞིང་། འཇིག་རྟེན་ལྷ་མིར་བཅས་པའི་ཕྱག་བྱར་འགྱུར། ཞེས་གསུངས་ཏེ། མདོར་བསྡུས་ན་དེས་ཀྱང་མི་ཚད། སེམས་དེ་ལྟ་བུ་དེ་རྒྱུད་ལ་སྐྱེས་པའི་གང་ཟག་དེ་ལ། ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ཀྱང་ཕྱག་འཚལ་ཞིང་བསྔགས་པ་བརྗོད་པར་གསུངས། གསུངས་ལ། ལྷ་དང་བཅས་པའི་འཇིག་རྟེན་ན་གཞན་ལྟ་སྨོས་ཀྱང་ཅི་དགོས། རང་རེ་རྣམས་ཀྱིས་ཀྱང་སེམས་ཅན་རྣམས་ལ་རྒྱུ་མཚན་རྣམ་པ་ལྔའི་སྒོ་ནས། ཚད་མེད་པའི་སྙིང་རྗེ་ཆེན་པོ་ལས་བྱུང་བའི་བྱང་ཆུབ་ཀྱི་སེམས་རྒྱུན་ཆད་མེད་པར་ཟླ་བ་གཅིག་ཏུ་ཡུན་བསྲིངས་ན། དེའི་ལྷར་བཅས་འཇིག་རྟེན་གྱི་མཆོད་པའི་གནས་སུ་འགྱུར་མི་འགྱུར་ཐེ་ཚོམ་མེད་དེ། གོང་འཕེལ་མ་བྱུང་བས་ལན་པ་ཡིན་གསུངས་རེད། གོང་འཕེལ་མ་བྱུང་བ་ཡིན། བྱུང་ན་གསེར་ས་འོག་ན་ཡོད་ཀྱང་འོད་ནམ་མཁའ་ལ་འབྱུང་ཟེར་བ་དང་འདྲ་བས་སྦ་ས་མེད། དང་པོ་ནས་མ་སྐྱེས་པ་ཡིན། དེས་ན་བདག་ཅག་རྣམས་ཀྱིས་ བདག་ཅག་རྣམས་ཀྱིས་འདི་རྒྱུད་ལ་ཅི་བགྱིས་ལ་འབད་འབུངས་འདོམས་པར་ཞུ་གསུངས།